This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་17དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་2རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཁཱལ་ཊོན། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་ལགས་ཁ་ས་བཞུགས་སྒར་གྱི་ཕོ་བྲང་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན། We have to think some sort of long-term plan for water resources. Rainwater harvesting. དེ་ནས་ཉེ་ལམ་འདས་གྲོངས་སུ་ཕེབས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་ནི་བོད་སྤྱི་དོན་ལ་སེམས་ཤུགས་དང་བློ་ཁོག་ཧ་ཅང་གི་ཆེན་པོ་ཡོད་མཁན་ཞིག་ཡིན་སྐོར་མཚན་འདོན་གནང་འདོད་མེད་པའི་ཁོང་གི་བཙོན་གྲོགས་ཤིག་གིས་གསུངས་འདུག། མེད། སེམས་ཤུགས་ཆེན་པོ་དང་བློ་ཁོག་ཆེན་པོ་ཞེ་པོ་ཡོད་རེད། ཁོ་རང་འགན་འཁྱེར་ཐུབ་མཁན་ཅིག་རེད། གང་ལྟར་ཀྱང་ཁོ་རང་དཔེ་དེ་ཁོ་རང་མདུན་ལ་ཡར་ཐོན་བྱས་དཔེ་དེ་ག་རེ་ཡིན་ན་ཁོ་རང་གི་བྱེད་ཐུབ་མཁན་དེ་འདྲ་ཅིག་རེད། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་འཚེ་མེད་ཞི་བའི་ལམ་ནས་ཆབ་སྲིད་འགོག་རྒོལ་གྱི་ལས་འགུལ་སྤེལ་སྟངས་སྐོར་གྱི་ལྟ་གྲུབ་སྐོར་ཕྱག་དེབ་རྩོམ་སྒྲིག་གནང་མཁན་འཛམ་གླིང་ནང་མང་པོས་ཆ་འཇོག་ཆེན་པོ་ཞུ་ཡུལ་སྐུ་ཞབས་ཇེ་ནི་སི་མིད་ཉེ་དུས་སྐུ་འཚོ་བཞུགས་མེད་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་བར་ཁོང་ལ་དྲན་གསོ་ཞུ་བའི་གནས་ཚུལ་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་བལ་ཡུལ་ནང་གཞུང་སྲིད་འཕོ་འགྱུར་ཕྱིན་པའི་གནས་སྟངས་འོག་བལ་ཡུལ་དང་རྒྱ་གར་བར་གྱི་འབྲེལ་བ་དང་། དེ་བཞིན་བལ་ཡུལ་ནང་གི་བོད་མིའི་གནས་སྟངས་ལ་འགྱུར་ལྡོག་འགྲོ་ཉེན་ཇི་ཡོད་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ནང་ཡོ་རོབ་ཀྱི་བྷ་སྐ་དང་སི་ཀོཊ་ལེན་ཌ་མངའ་ཁུལ་གཉིས་ཀྱི་གནས་ལུགས་སྐོར་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མཇུག་ཏུ་རྒྱ་ནག་དང་ཧོང་ཀོང་། ཐེ་ཝན་གྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཐོག་མར་དེ་གསར་འགྱུར་ཁག་ཅིག་ཚེ་བརྟན་རྡོ་རྗེ་ལགས་ཀྱིས་འགོ་འཛུགས་གནང་གི་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ཟླ་2པའི་ཚེས་1ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་སྟོན་འཁོར་དང་ལྷན་དུ་མཇལ་ཁར་བཅར་བཞག་གནང་། ཁ་ས་རྡ་རམ་ས་ལའི་གཞུང་འབྲེལ་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། མཇལ་འཕྲད་ཞུ་བའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་ལ་བཀྲ་ཤིས་རྟགས་བརྒྱད་ཕྱག་རྟགས་སུ་གསོལ་རས་སྩལ་གནང་མཛད་པའི་སྐོར་དང་། ༸གོང་ས་མཆོག་གིས་ཁོར་ཡུག་དང་འཐུང་ཆུའི་དཀའ་ངལ་རིགས་སེལ་ཐབས་སུ་ཕུགས་རྒྱང་རིང་པོའི་བསམ་བློ་གཏོང་དགོས་པ་མ་ཟད། རྒྱ་གར་གྱི་གནའ་རབས་སེམས་ཁམས་རིག་པའི་རྣམ་གཞག་དང་འབྲེལ་བའི་ལེགས་བཤད་དེ་དག་ཧ་ཅང་གི་གལ་འགངས་ཆེན་པོ་ཡིན་ཙང་། བདག་གཅེས་བྱ་རྒྱུའི་ཐོག་འབད་བརྩོན་གནང་གལ་ཆེ་བའི་སྐོར་དང་། ལེགས་བཤད་དེ་དག་མིའི་བསམ་བློའི་འཕྲོད་བསྟེན་དང་འབྲེལ་བ་ཡོད་པར་བརྟེན་ནས། མགོན་པོ་གང་ཉིད་མཆོག་གིས་ཀྱང་དེང་དུས་ཤེས་ཡོན་གྱི་ལམ་ལུགས་ནང་ལེགས་བཤད་དེ་དག་ལ་གཞི་བཅོལ་བའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་གཏོང་ཐབས་མཛད་བཞིན་ཡོད་པའི་སྐོར་བཀའ་སློབ་སྩལ་གནང་ཡོད་པ་སོགས་བཀོད་འདུག། ད་དུང་ཕྱི་ཟླ་དང་པོའི་ཚེས་31ཉིན་རྡ་ཤོད་དུ་ཧི་མ་ཅལ་མངའ་སྡེ་གཞུང་གི་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇའི་རམ་ཐ་ཀུར་མཆོག་དང་མཇལ་འཕྲད་གནང་བའི་སྐབས། སྤྱི་འཐུས་ཚོགས་གཙོ་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་སྤྱན་རས་གཟིགས་ཀྱི་སྐུ་ཐང་ཞིག་ཕྱག་རྟགས་སུ་ཕུལ་གནང་ཡོད་པ་དང་། ཚོགས་གཞོན་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་གཙོས་པའི་བློན་ཆེན་གཞན་དག་ཁག་ཅིག་ལ་སྤྱི་འཐུས་ལྷན་ཁང་ནས་པར་སྐྲུན་ཞུས་པའི་བོད་ཀྱི་འཐབ་རྩོད་དང་འབྲེལ་བ་ཡོད་པའི་དཔེ་དེབ་ཁག་ཅིག་ཕྱག་རྟགས་སུ་ཕུལ་འདུག། བོད་མི་མང་སྤྱི་འཐུས་རྒྱུན་ལས་པ་གཞན་རྣམས་ཀྱིས་རྒྱ་གར་གཞུང་མང་གཉིས་ནས་མ་འོངས་པར་ཡང་མུ་མཐུད་ནས་རྒྱབ་སྐྱོར་ གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་ལ། སྤྱི་ཁྱབ་བློན་ཆེན་མཆོག་གིས་ཀྱང་མ་འོངས་པར་བོད་པ་ཚོར་མཐུན་འགྱུར་རོགས་རམ་དང་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་སྐབས་སུ་སྤྱི་ཁྱབ་བློན་ཆེན་མཆོག་གིས་ཆེད་མངགས་ཕེབས་རྒྱུའི་ཞལ་བཞེས་ཀྱང་གནང་ཡོད་པའི་གནས་ཚུལ་བཀོད་འདུག་ལ། དེའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་གསར་འགྱུར་ཁག་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོན་ཡིས་རྒྱ་ནག་གཞུང་གིས་བོད་ཀྱི་བླ་རུང་སྒང་ནང་བསྟན་སློབ་གླིང་ལ་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་འདུག་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷོན་ཡིས་རེས་གཟའ་ལྷག་པ་ཉིན་གྲོས་ཚོགས་འོག་མའི་ནང་གཏམ་བཤད་ཞིག་གནང་བའི་སྐབས། རྒྱ་ནག་གཞུང་གིས་བོད་ཀྱི་གྲགས་ཆེ་བའི་ནང་བསྟན་སློབ་གླིང་བླ་རུང་སྒར་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནད་དོན་ཐད་ལ་སྐྱོན་བརྗོད་གནང་ཡོད་འདུག་ཁོང་གིས་བླ་རུང་སྒར་ལ་སྔ་ལོ་གཏོར་བཤིག་དང་གྲྭ་བཙུན་རྣམས་ཕྱིར་འབུད་ཀྱི་གནས་ཚུལ་བྱུང་རྗེས། རྒྱ་ནག་གཞུང་གིས་གུང་ཁྲན་ཏང་གི་ཚོགས་མི་ལས་བྱེད་200་དང་། དེ་བཞིན་གཞུང་འབྲེལ་མི་སྣ་དཀྱུས་མ་བཅས་ནས་བླ་རུང་སྒར་གྱི་དཔལ་འབྱོར་དང་བདེ་འཇགས། དགོན་པའི་ནང་འཛུལ་ཞུགས་སུ་ཆོག་མིན་དང་། ཐ་ན་དཔེ་ཆ་གང་ཀློག་དགོས་མིན་སྐོར་ལའང་སྟངས་འཛིན་ཆ་ཚང་བྱེད་ཀྱི་བཞིན་ཡོད་པའི་གནས་ཚུལ་བརྗོད་པ་ལུང་འདྲེན་གནང་འདུག་ཁོང་གིས་མུ་མཐུད་ནས་རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་བརྩི་བཀུར་ཡོད་པ་བརྗོད་བཞིན་ཡོད་ནའང་། ཆོས་མེད་སྨྲ་བ་ཆ་རྐྱེན་ཚང་དགོས་བརྗོད་པའི་གཞུང་གི་ལས་བྱེད་པ་ཚོར་ཆོས་ལུགས་ཀྱི་བསྟི་གནས་ཤིག་འགན་འཁུར་བཅུག་པ་དེ་ནི་ཆོས་དད་རང་དབང་མེད་པ་དང་། དེ་བཞིན་དགོན་པའི་ནང་འཛུལ་ཞུགས་ལ་ཆབ་སྲིད་ཀྱི་ལྟ་བ་བརྟན་པོ་དགོས་པའི་ཆ་རྐྱེན་དང་སྦྲགས། གཞུང་གི་སློབ་ཁྲིད་གང་ཆོག་མིན་གཏན་འབེབས་དང་། གྲྭ་བཙུན་རྣམས་ཀྱིས་ངེས་པར་དུ་གུང་ཁྲན་ཏང་ལ་བསྟོད་བསྔགས་དགོས་པ་བརྗོད་པ་དེ་ནི་ཆོས་དད་རང་དབང་མིན་ཞེས་སོགས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག་ཡང་དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་མཆོག་རྒྱ་ནག་ཏུ་དུས་ཡུན་ཉི་མ་གསུམ་རིང་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་འགོ་ཁྲིད་དང་མཇལ་འཕྲད་གནང་བའི་རིང་ཧོང་ཀོང་ནང་ཁྲིམས་ཀྱིས་སྐྱོང་བ་དང་འགྲོ་བ་མིའི་ཐོབ་ཐང་གནད་དོན་བཅས་ལ་སེམས་ཁུར་གནང་རོགས་ཟེར་རེ་འབོད་ཞུས་ཡོད་པའི་གནས་ཚུལ་འདུག་སྲིད་བློན་ཐེ་རེ་ས་མེ་ཡིས་ཕྱི་ལོ་2019་ལོར་དབྱིན་ཡུལ་ཡོ་རོབ་ཆིག་སྒྲིལ་ནས་ཕྱིར་འཐེན་བྱ་རྒྱུའི་གོང་དེར་དབྱིན་ཇིའི་དཔལ་འབྱོར་གོང་འཕེལ་གཏོང་ཆེད་རྒྱ་ནག་ལྷན་དུ་ཚོང་འབྲེལ་ཞིག་ལ་མཐུན་གྲོས་བྱ་རྒྱུ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་མཇལ་འཕྲད་གནང་བའི་རིང་གོང་གསལ་གྱི་གནད་དོན་དེ་དག་གླེང་རྒྱུ་ཡིན་སྐོར་གསུངས་ཡོད་ན་ཡང་། ཞིབ་ཕྲའི་གནས་ཚུལ་གསུངས་མེད་པའི་སྐོར་བཀོད་འདུག་དེ་ལས་ལྡོག་སྟེ་ཁོང་གིས་ཐེངས་འདིར་རྒྱ་ནག་ཏུ་འཚམས་འདྲིར་བསྐྱོད་པ་དེ་ནི་དབྱིན་ཇི་དང་རྒྱ་ནག་གི་འབྲེལ་བའི་གོ་སྐབས་ཡག་ཤོས་ཤིག་དུས་སྐབས་ཤིག་ཡིན་ལུགས་གསུངས་ཡོད་པ་དང་། ན་ནིང་ཕྱི་ཟླ་10་པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་ཚོགས་ཆེན་སྐོང་ཚོགས་བྱས་པའི་སྐབས་ཞི་ཅིན་ཕིང་གིས་ཆབ་སྲིད་བསམ་བློའི་དུས་རབས་གསར་པ་ཟེར་བཤད་ཡོད་པ་རེད། ད་ལྟ་རྒྱ་ནག་ཏུ་འཚམས་འདྲིར་ཕེབས་བཞིན་ཡོད་པའི་དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་ཡིས་ཕྱི་ཚེས་1་ཉིན་རེས་གཟའ་ཕུར་བུའི་ཉིན་མོར་པེ་ཅིང་དུ་ཞི་ཅིན་ཕིང་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་དང་། དབུ་ཁྲིད་གཉིས་པོའི་མཇལ་འཕྲད་སྐབས་གཙོ་བོ་དཔལ་འབྱོར་དང་ཉོ་ཚོང་སྐོར་གླེང་གནང་ཡོད་ལུགས། རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ཐོག་གནས་ཚུལ་བརྒྱུད་བསྒྲགས་བྱས་ཡོད་པ་དང་། ཕྱི་ཕྱོགས་སུ་ཡོད་པའི་དམངས་གཙོ་དོན་གཉེར་བ་ཚོས་དཔལ་འབྱོར་ཁོ་ན་གླེང་བ་ལས་འགྲོ་བ་མིའི་ཐོབ་ཐང་སྐོར་གླེང་མེད་པ་དེ་ནི་བློ་ཕམ་ཞིག་ཡིན་ལུགས་གསུངས་བཞག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་བཅུ་གྲངས་ཤིག་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་སྤེལ་གནང་མཁན་ཇོ་ཤུ་ཨ་ཝོང་ལ་ལོ་འདིའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་དགོས་པའི་རྒྱབ་སྐྱོར་གྱི་ཕྱག་བྲིས་གནང་བར་རྒྱ་ནག་གུང་ཁྲན་ཏང་གཞུང་གིས་ཁོང་ཁྲོ་ཆེན་པོ་བྱེད་རྒྱུ་ཡིན་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་བརྒྱད་དང་དམངས་གཙོ་ཚོགས་པའི་འཐུས་མི་གྲངས་བཞིའི་ཁོངས། དེ་སྔོན་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིའི་ནང་བཞེངས་གནང་མཁན་སྐུ་ཞབས་མར་ཀོ་རུ་བྷེ་ཡང་ཡོད་ཅིང་། ཁོང་རྣམས་ཀྱིས་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་ལ་ཕུལ་གནང་བའི་ཕྱག་བྲིས་དེའི་ནང་། ཧོང་ཀོང་གི་དམངས་གཙོའི་དོན་གཉེར་གྱི་འགོ་ཁྲིད་ཇོ་ཤུ་ཨ་ཝོང་དང་ཕྱག་སྦྲེལ་རྣམས་ཀྱིས་ཧོང་ཀོང་ནང་སྲིད་དོན་གྱི་བཅོས་བསྒྱུར་དང་རང་ཐག་རང་གཅོད་ཆེད་ཞི་བའི་ཐོག་ལས་འགུལ་སྤེལ་གནང་བའི་ངོས་འཛིན་གནང་ཡོད་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ཕྱག་བྲིས་དེའི་ནང་། ཧོང་ཀོང་གི་དམངས་གཙོའི་ལས་འགུལ་སྤེལ་གནང་མཁན་རྣམས་ཀྱིས་ཧོང་ཀོང་གི་མ་འོངས་པའི་མདུན་ལམ་སྲུང་སྐྱོབ་ཆེད་ཞི་བའི་ཐོག་ཞབས་འདེགས་ཧ་ཅང་གི་མངོན་གསལ་དོད་པོ་ཞུས་ཡོད་པ་མ་ཟད། དེ་ཡང་རྒྱ་ནག་གཞུང་གིས་མངའ་ཁུལ་གྱི་རང་སྐྱོང་གི་གནས་བབ་དེར་གནོད་སྐྱོན་གཏོང་བའི་དུས་སྐབས་འཁེལ་ཡོད་པ་རེད་ཅེས་ཕྱག་བྲིས་དེའི་ནང་བཀོད་གནང་ཡོད་འདུག་དེ་སྔོན་ཧོང་ཀོང་ནང་དམངས་གཙོའི་ལས་འགུལ་དེ་སྤེལ་གནང་བའི་རྗེས། མངའ་ཁུལ་གཞུང་གིས་ལས་འགུལ་གྱི་འགོ་ཁྲིད་རྣམས་ལ་བཙོན་འཇུག་གི་ཉེས་ཆད་རིམ་པ་འདྲ་མིན་དང་། ཁ་ཉིན་རང་དམངས་གཙོའི་ལས་འགུལ་སྤེལ་གནང་མཁན་ཨེག་ནིས་ཆའོ་ཧོང་ཀོང་གི་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུའི་ནང་བཞེངས་རྒྱུར་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་རྣམ་གཉིས་མཇལ་འཕྲད་གནང་བའི་རིང་ཐེ་རེ་ས་མེ་ཡིས་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་ ཉོ་ཚོང་དང་རྨང་གཞིའི་འཛུགས་སྐྲུན་གྱི་འཆར་གཞི་ཆེན་པོ་དེར་དགེ་མཚན་ལྡན་ཡོད་ལུགས་བཤད་འདུག་ཀྱང་། ཁོ་མོས་འབྲེལ་ཡོད་རྣམ་གྲངས་དེ་དག་གིས་ངེས་པར་དུ་རྒྱལ་སྤྱིའི་ཁྲོམ་རའི་སྒྲིག་སྲོལ་ལ་བརྩི་བཀུར་བྱེད་དགོས་ལུགས་བརྗོད་ཡོད་པའི་གནས་ཚུལ་འདུག་ཨེ་པི་གསར་ཁང་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ཞི་ཅིན་ཕིང་གིས་ཐེ་རེ་ས་མེ་ལ་ཨ་སྒོར་ཁྲག་ཁྲིག་ཆེན་མོའི་ཉོ་ཚོང་གི་རྒྱུད་གཅིག་ལམ་གཅིག་ལ་སྒོ་མོ་ཕྱེ་བ་དང་། ཕྱི་གསལ་ནང་གསལ། ཁོང་ཡངས། དེ་བཞིན་ཕན་ཚུན་ཚང་མར་ཁེ་ཕན་ཡོད་ལུགས་རྒྱ་ནག་གི་དབུས་བརྙན་འཕྲིན་ཁང་གིས་བརྒྱུད་བསྒྲགས་བྱས་ཡོད་པའི་སྐོར་བཀོད་འདུག་ཐེ་རེ་ས་མེ་ཡིས་ཞི་ཅིན་ཕིང་ལ་རྒྱུད་གཅིག་ལམ་གཅིག་ཟེར་བའི་མཉམ་ལས་གྲོས་གཞི་དེ་འཛམ་གླིང་ལ་གཏིང་ཟབ་ལ་ཡུན་རིང་གི་ཤུགས་རྐྱེན་ཡོད་པ་དང་། དབྱིན་ཇི་དང་རྒྱ་ནག་རྒྱུད་གཅིག་ལམ་གཅིག་ལ་མཉམ་ལས་བྱས་ནས་འཛམ་གླིང་ཡོངས་དང་ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་སྐུལ་མ་གཏོང་ཐུབ་པའི་རེ་བ་ཡོད། དབྱིན་ཇིས་རྒྱ་ནག་ལྷན་དུ་དུས་རབས་21་པའི་འཛམ་གླིང་གི་འཐབ་ཇུས་འབྲེལ་བར་སྐུལ་མ་གཏོང་རྒྱུར་ཤུགས་སྣོན་རྒྱག་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ནིའུ་ཡོག་ཊའིམ་སི་ནང་དབྱིན་ཇིའི་སྲིད་བློན་རྒྱ་ནག་ཏུ་འཚམས་འདྲིར་མ་ཕེབས་གོང་དུ། དེ་སྔ་ཧོང་ཀོང་གི་སྤྱི་ཁྱབ་གནང་མྱོང་མཁན་ཁྲིས་ཕེལ་ཊོན་གྱིས་དབྱིན་ཇིའི་སྲིད་བློན་ལ་ཕྱག་ཡིག་ཞིག་ཕུལ་བའི་ནང་དུ། ཧོང་ཀོང་གི་གཞི་རྩའི་རང་དབང་ལ་ཉེན་ཚབས་ཇེ་ཆེར་འགྲོ་བཞིན་ཡོད་ཙང་། དབྱིན་ཇི་དང་རྒྱ་ནག་དབར་གྱི་དཔལ་འབྱོར་འབྲེལ་བ་ཉིན་རེ་བཞིན་ཤུགས་ཆེ་རུ་གཏོང་བཞིན་ཡོད་པའི་སྐབས་དེར། དབྱིན་ཇི་གཞུང་གིས་ཧོང་ཀོང་མི་མང་གི་ལས་འགན་གྱི་རིན་ཐང་དེ་བློས་གཏོང་ཉན་གྱི་མ་རེད། འགན་ལེན་གནང་དགོས་པའི་སྐོར་བཀོད་ཡོད་པ་རེད། འོན་ཀྱང་ཐེ་རེ་ས་མེ་ཡི་འཚམས་འདྲིའི་གཙོ་གནད་དེ་ནི་དཔལ་འབྱོར་མཉམ་ལས་བྱ་རྒྱུ་དེ་ཡིན་པ་ཕྱིར་མངོན་ཡོད། ཁོང་དང་ལྷན་དུ་དབྱིན་ཇིའི་ཚོང་པའི་སྐུ་ཚབ་50་ཐམ་པ་མཉམ་དུ་ཡོད་པ་དང་། གཟའ་པ་སངས་དགོང་མོ་དབྱིན་ཇིར་ཕྱིར་ལོག་མ་གནང་གོང་ཧྲང་ཧའེ་དུ་དཔལ་འབྱོར་གླེང་སྟེགས་ཀྱི་བྱེད་སྒོར་མཉམ་ཞུགས་བྱ་རྒྱུ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གཞུང་གིས་ཡུལ་གྱི་མི་མང་གི་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཞིག་འགོ་འཛུགས་གནང་རྒྱུའི་འཆར་གཞི་དེ་འཛམ་གླིང་ནང་འཕྲོད་བསྟེན་གྱི་ལས་གཞི་ཆེ་ཤོས་ཆགས་རྒྱུ་ཡིན་འདུག། རྒྱ་གར་གཞུང་གི་འཕྲོད་བསྟེན་གྱི་ལས་གཞི་དེ་རྒྱ་གར་གཞུང་གིས་ལོ་རེའི་སྔོན་རྩིས་འཆར་གཞིའི་གྲོས་ཚོགས་སུ་སྙན་སེང་ཞུས་གནང་སྐབས་གསལ་བསྒྲགས་གནང་ཡོད་ཅིང་། རྒྱ་གར་གྱི་དཔལ་འབྱོར་བློན་ཆེན་སྐུ་ཞབས་ཨ་རུན་ཇེ་ཊ་ལི་ཡིས་ལོ་རེའི་སྔོན་རྩིས་འཆར་གཞིའི་གསུང་བཤད་ནང་། དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་མང་པོ་ཞིག་ཡུལ་གྱི་འཕྲོད་བསྟེན་དང་ཤེས་ཡོན། སྤྱི་ཚོགས་བདེ་དོན་དང་གྲོང་གསེབ་ཁག་ནང་འཛུགས་སྐྲུན་གྱི་ལས་གཞིའི་ཆེད་འགྲོ་གྲོན་གཏོང་གནང་རྒྱུ་ཡིན་སྐོར་གསུངས་འདུག། ཁོང་གིས་གཞུང་གི་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་དེས་ཡུལ་གྱི་དབུལ་ཕོངས་ཁྱིམ་ཚང་ས་ཡ་100་ལྷག་ལ་ལྟ་སྐྱོང་དང་། ཁྱིམ་ཚང་རེར་ལོ་རེར་དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་7825་འགྲོ་གྲོན་གཏོང་གནང་རྒྱུ་དང་། དེ་ནི་འཛམ་གླིང་ནང་གཞུང་ཕྱོགས་ནས་འགྲོ་གྲོན་གཏོང་བའི་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཆེ་ཤོས་དེ་ཡིན་པ་རེད་ཅེས་གསུངས་འདུག། ཡང་ཁོང་གིས་མུ་མཐུད་ནས་གཞུང་ཕྱོགས་ནས་རིམ་བཞིན་ངེས་པར་དུ་ཡུལ་གྱི་ཆབ་འབངས་ཚང་མར་ཁྱབ་པའི་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཞིག་འཛུགས་ཐུབ་པ་གནང་རྒྱུ་ཡིན་སྐོར་གསུངས་འདུག། ད་ལྟའི་ཆར་རྒྱ་གར་གཞུང་ཕྱོགས་ནས་ཡུལ་གྱི་མི་མང་གི་འཕྲོད་བསྟེན་ཆེད། GDP་ཞེས་རྒྱལ་ཡོངས་དངོས་པོའི་ཐོན་སྐྱེད་ཀྱི་བརྒྱ་ཆ་1་ལས་གཏོང་གནང་གི་མེད་པ་དེ་ནི་འཛམ་གླིང་ནང་ཆེས་དམའ་ཤོས་གྲས་ཤིག་ཡིན་འདུག། ཡང་གནས་ཚུལ་ནང་བཀོད་པར་གཞིགས་ན། ད་ཐེངས་རྒྱ་གར་གཞུང་ཕྱོགས་ནས་དབུལ་ཕོངས་མི་མང་གི་ཆེད་འཕྲོད་བསྟེན་གྱི་ལས་གཞི་དེ་འཆར་ལོའི་ནང་ཡུལ་ནང་རྒྱལ་ཡོངས་ཀྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་རྒྱུའི་ཆེད་དམིགས་ཡོད་སྐོར་དང་། ཡུལ་ནང་རྒྱལ་པོའི་སྨན་ཁང་གི་འཛིན་སྐྱོང་དང་དེ་དག་གི་ནད་པའི་གདོང་ནས་དངུལ་ཕོན་ཆེ་ལེན་པ་དེ་དག་གི་དཀའ་ངལ་དེ་ཇི་འདྲ་གདོང་ལེན་གནང་ཕྱོགས་སྐོར་གནས་ཚུལ་ཁ་གསལ་མེད་པ་རེད་འདུག། ཡང་འཇར་མན་དཔོན་རིགས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གྲགས་ཅན་གྱི་ཁྲིམས་རྩོད་པ་ཡུས་ཝན་ཧྲེན་གློད་གྲོལ་གཏོང་རྒྱུར་རེ་བ་གནང་ཡོད་པ་དེར་རྒྱ་ནག་ཕྱོགས་ནས་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་མ་བྱེད་ཟེར་ལན་འདེབས་བྱས་ཡོད་པའི་གནས་ཚུལ་འདུག། རེས་གཟའ་ཕུར་བུའི་ཉིན་AFP་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ད་ལོ་ལོ་ན་50་ཟིན་པའི་ཡུས་ཝན་ཧྲེན་ནི་གཟའ་འཁོར་སྔོན་མའི་ནང་པེ་ཅིན་དུ་ཕྲུ་གུ་སློབ་གྲྭར་སྐྱེལ་བའི་ལམ་བར་དུ་འཇུ་བཟུང་བྱས་ཡོད་པ་ཞིག་རེད། དེའི་སྔོན་ཙམ་ལ་ཁོང་གིས་གསར་འགོད་པ་འགའ་ཤས་ལ་ཡོངས་གྲགས་ཀྱི་ཡི་གེ་ཞིག་ཁྱབ་བསྒྲགས་གནང་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་སྤྱི་འབངས་ཡོངས་ལ་འོས་འདེམས་བྱེད་བཅུག་དགོས་པའི་རེ་འབོད་གནང་ཡོད་པ་དང་། རྒྱལ་ཁབ་ཀྱི་གཙོ་འཛིན་འོས་འདེམས་བྱས་ནས་བསྐོ་གཞག་བྱ་དགོས་པའི་སྐོར་བཀོད་ཡོད་པ་རེད། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་མ་ཧྭ་ཁྲུན་དབྱིན་གྱིས་སྤྱི་ཟླ་2་པའི་ཚེས་1་ཉིན་འཇར་མན་གྱི་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་བྷར་བྷར་ཁོ་ཧྥར་ཡིས་ཡུས་ཝན་ཧྲེན་འཕྲལ་དུ་གློད་གྲོལ་གཏོང་དགོས་གསུངས་པ་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་རེད། ཕྱི་རྒྱལ་གྱི་སྲིད་གཞུང་ནས་རྒྱ་ནག་ལ་བཙོན་པ་གློད་གྲོལ་གཏོང་རྒྱུའི་དབང་ཆ་ཡོད་མ་རེད་ཅེས་བཤད་འདུག། ཡུས་ ཝེན་ཤན་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་གྲགས་ཅན་གྱི་མི་སྣ་ཞིག་ཡིན་ཞིང་། ཁོང་གིས་འགྲེམས་སྤེལ་གནང་བའི་ཡོངས་གྲགས་ཀྱི་ཡི་གེ་དེའི་ནང་། རྒྱལ་ཁབ་ཀྱི་དབུ་ཁྲིད་འོས་འདེམས་བྱ་དགོས་པའི་རེ་འབོད་གནང་བའི་རྗེས་ལ་ཁོང་འཇུ་བཟུང་བྱས་པ་ཞིག་ཡིན་པ་དང་། ཁོང་ལ་སྲིད་དབང་མགོ་རྟིང་སློག་རྩིས་བྱས་པའི་ཉེས་མིང་ཐོག་གྱོད་གཏུག་བྱས་ཡོད་པ་རེད། ཡུན་ཝེན་ཧྲེན་གྱི་བཟའ་ཟླ་ཞུའུ་ཡན་ལགས་ཉེ་ཆར་གཟའ་སྤེན་པའི་ཉིན་ཞུའུ་ཀྲོའུ་གྲོང་ཁྱེར་གྱི་སྤྱི་བདེ་མི་སྣ་པེ་ཅིང་དུ་སླེབས་ནས། ཁོང་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་བྱས་པ་རེད་ཟེར་བ་དང་ཐེ་བྱུས་ཡོད་པའི་སྐོར་དུས་ཡུན་ཆུ་ཚོད་10་ལྷག་ཙམ་རིང་དྲི་རྩད་བྱས་ཡོད་པའི་གནས་ཚུལ་འདུག། ཁ་ཉིན་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ནང་གི་གུང་ཁྲན་ཏང་གི་གཞུང་གིས་ངོས་འཛིན་བྱས་པའི་ཡེ་ཤུའི་ཆོས་དཔོན་གཉིས་ངོས་འཛིན་བྱེད་རྒྱུའི་ཐག་གཅོད་གནང་བའི་རྗེས། ཐེ་ཝན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་དང་མཇལ་འཕྲད་གནང་རྒྱུའི་ཐབས་ཤེས་གནང་གི་ཡོད་འདུག། ཐེ་ཝན་གྲོས་ཚོགས་ཀྱི་ཕྱི་འབྲེལ་དང་རྒྱལ་ནང་ལས་དོན་ཚོགས་ཆུང་གི་འཐུས་མི་གྲངས་ལྔ་རེས་གཟའ་སྤེན་པ་ཉིན་ཐེ་ཝན་ནས་ཐོན་གནང་ནས་ཉིན་གྲངས་བརྒྱད་རིང་ཡེ་ཤུའི་གནམ་བདག་གི་གདན་ས་ཆགས་ས་ཨི་ཊ་ལི་རྒྱལ་ཁབ་དང་གྷི་རིས་རྒྱལ་ཁབ་གཉིས་ལ་ཕེབས་རྒྱུ་ཡིན་འདུག། ཐེ་ཝན་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནང་ཡོད་པའི་འཐུས་མི་སྐུ་ཞབས་སའེ་ཆི་ཡིང་ཡིས། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་པོབ་མཆོག་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་ཀྱང་། དེ་ད་ལྟ་གཏན་འཁེལ་མེད་པའི་སྐོར་གསུངས་འདུག། ཁོང་གིས་གལ་སྲིད་པོབ་མཆོག་དང་མཇལ་འཕྲད་བྱུང་བ་ཡིན་ན། ང་ཚོའི་ངོས་ཀྱི་ལངས་ཕྱོགས་དང་གནད་དོན་ཁག་དང་། ཐེ་ཝན་དང་གནམ་བདག་ཆོས་ལུགས་ཀྱི་གདན་སའི་དབར་གྱི་འབྲེལ་བའི་གནས་བབ་སྐོར་གླེང་གནང་རྒྱུ་ཡིན་སྐོར་གསུངས་འདུག། ད་ཐེངས་ཀྱི་ཐེ་ཝན་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་སར་ཕེབས་རྒྱུའི་གནས་ཚུལ་དེ། ཁ་ཉིན་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་སས་རྒྱ་ནག་གི་གུང་ཁྲན་ཏང་གཞུང་གིས་ངོས་འཛིན་བྱས་པའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་གཉིས་ཁས་ལེན་གནང་བར། ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་ཆེ་བ་ཟུར་པ་ཀར་ཌི་ནལ་ཇོ་སེབ་ཛེང་ཡིས་སྐྱོན་བརྗོད་ཤུགས་ཆེ་གནང་བའི་རྗེས་བྱུང་བ་ཞིག་ཆགས་ཡོད་པ་རེད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་ནི་འཛམ་གླིང་ནང་རྒྱ་ནག་གི་ཚབ་ཏུ་ཐེ་ཝན་རྒྱལ་ཁབ་ཞིག་ཏུ་ངོས་འཛིན་གནང་མཁན་གྱི་རྒྱལ་ཁབ་20འི་ཁོངས་ནས་གཅིག་ཆགས་ཡོད་པ་རེད། ལྷོ་ཀོ་རི་ཡའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དུ་འགྲོ་མཁན་རྒྱ་ནག་གི་ལུས་རྩལ་བ་ཚོར། གལ་ཏེ་ཁྱེད་རང་ཚོ་ཕྱིར་ལོག་ཡོང་དུས་ལག་པ་སྟོང་པར་ལོག་ཡོང་པ་ཡིན་ན་རླུང་རྟ་ཆག་པ་ཡིན་ལུགས་ལུས་རྩལ་བ་ཚོར་ཉེན་བརྡ་བཏང་ཡོད་པའི་གནས་ཚུལ་འདུག། AFP གསར་ཁང་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་2་པའི་ཚེས་9་ནས་25་བར་གྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེའི་ནང་རྒྱ་ནག་ལ་རྟགས་མ་ཐོབ་རྒྱུར་བློས་གཏོང་བྱས་པ་རེད་ཟེར་མཁན་མེད་ན་ཡང་། ཕྱི་ལོ་2022་ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་གཉེར་རྒྱུའི་ལུས་རྩལ་འགྲན་བསྡུར་ནང་ཕམ་ཉེས་བྱུང་བ་ཡིན་ན་བསམ་ཡུལ་ལས་འདས་པ་ཞིག་ཡིན་ལུགས་ལུས་རྩལ་ལས་ཁུངས་ཀྱི་མཐོ་རིམ་དཔོན་རིགས་ཀྱིས་གསུང་གི་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་31་ཉིན་ཤིན་ཧྭ་གསར་ཁང་གིས་བུང་ཚང་དུ་ཚུགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་རྒྱ་ནག་གི་ལུས་རྩལ་ཚོགས་པ་སྤྱི་ཚེས་31་ཉིན་རྒྱལ་ཁབ་ལུས་རྩལ་སྤྱི་ཁྱབ་ལས་ཁང་དུ་བཙུགས་པ་དང་། ལུས་རྩལ་བ་རྒྱ་ཕྲུག་82་ཀྱིས་ཨོ་ལིམ་པིག་གི་ལུས་རྩལ་རྣམ་གྲངས་ཆེ་ཁག་ལྔ་དང་ཡན་ལག་12། དེ་བཞིན་ཡན་ལག་ཆུང་བ་ཁག་55འི་ནང་མཉམ་ཞུགས་བྱེད་རྒྱུར་སྐོར་བཀོད་འདུག། རྒྱ་ནག་གི་ལུས་རྩལ་ཚོགས་པ་དེའི་ནང་ཁྱོན་འཁྱག་ཤུར་གློད་རྒྱུ་སོགས་རྣམ་གྲངས་མང་པོའི་ནང་ཞུགས་རྒྱུ་ཡིན་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། ལོ་ངོ་གཉིས་གོང་རྒྱ་མིའི་ཚོང་པ་ཁག་གིས་ཨོ་སི་ཀྲོ་ལི་ཡའི་སྐམ་གློག་བཟོ་སྐྲུན་གྱི་ཚོང་ལས་དང་ཞིང་ས་མཁོ་སྒྲུབ་ཐོག་བཀག་འགོག་བྱུང་བའི་རྗེས། རེས་གཟའ་ཕུར་བུ་ཉིན་ཨོ་སི་ཀྲོ་ལི་ཡ་གཞུང་གིས་གོང་ཞུས་ཚོང་ལས་དེ་དག་ཐོག་བཀག་འགོག་གི་ཁྲིམས་གཞི་དེ་མཁྲེགས་ཏུ་བཏང་གནང་ཡོད་འདུག། ཨོ་སི་ཀྲོ་ལི་ཡའི་ནོར་སྲིད་བློན་ཆེན་སྐུ་ཞབས་སི་ཀོཊ་མོ་རི་སན་དང་ནང་སྲིད་བློན་ཆེན་སྐུ་ཞབས་པི་ཊར་ཌ་ཊོན་རྣམ་གཉིས་ཀྱིས་ཟུང་འབྲེལ་སྤྱི་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། རྒྱལ་ཁབ་ཀྱི་སྐམ་གློག་བཟོ་སྐྲུན་དང་ཞིང་ས་ཕྱི་རྒྱལ་གྱི་ཚོང་པ་ཚོས་མཁོ་སྒྲུབ་ཀྱི་ཁྲིམས་གཞི་འགྱུར་བ་གཏོང་གནང་དགོས་པའི་རྒྱུ་མཚན་ནི། རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་གནང་བ་ཞིག་ཡིན་སྐོར་གསུངས་འདུག། ཡང་སྤྱི་བསྒྲགས་དེའི་ནང་། གཞུང་ཕྱོགས་ནས་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་ལས་དོན་དང་ཡུལ་མིར་ལས་ཀའི་གོ་སྐབས་ཐོབ་ཆེད་དང་། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ཆེད་དང་། རྒྱལ་ཁབ་ནང་ཕྱིའི་རྒྱལ་ཁབ་ཀྱི་ཚོང་གི་མ་རྩ་འཛུགས་ཕྱོགས་དེ་ཡ་མ་བརྒལ་བ་ཞིག་དགོས་ཞེས་སྤྱི་བསྒྲགས་དེའི་ནང་བཀོད་ཡོད་འདུག། ཟླ་བ་སྔོན་མ་དེར་ཨོ་སི་ཀྲོ་ལི་ཡའི་གཞུང་གིས་ཡུལ་གྱི་སིད་ནི་གྲོང་ཁྱེར་གྱི་སྐམ་གློག་བཟོ་སྐྲུན་གྱི་བོགས་མ་དེ་རྒྱ་ནག་གཞུང་གིས་དབང་བའི་State Grid Corp ཞེས་པ་དང་། Cheung Kong Infrastructure ཞེས་པའི་ཚོང་གཉེར་ལས་ཁང་དེ་གཉིས་ལ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་རྒྱུ་མཚན་གྱི་ཆ་ནས་བོགས་མ་གནང་རྒྱུར་བཀག་འགོག་གནང་ཡོད་འདུག། རེས་གཟའ་ཕུར་བུ་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་རྒྱ་མིའི་ཚོང་པ་ཁག་གིས་ཕྱིའི་རྒྱལ་ཁབ་ཁག་ནང་ཚོང་འགུག་གི་ལས་དོན་སྤེལ་སྐབས་ཕྱིའི་རྒྱལ་ཁབ་ཁག་གི་སྒྲིག་གཞི་དང་ཁྲིམས་ལུགས་ཁག་ལ་སྲུང་བརྩི་ཞུ་དགོས་པའི་གཞེན་སྐུལ་གནང་ཡོད་ལུགས་གསུངས་པའི་གནས་ཚུལ་ཐོན་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་2པའི་ཚེས་1ཉིན་རྒྱ་ནག་བོད་ལྗོངས་རྒྱལ་ཕྲན་ཞེས་པའི་ཐོག་བོད་དུ་འཛམ་གླིང་རིག་གནས་ཤུལ་བཞག་ལ་རིན་མེད་ལྟ་སྐོར་དུ་བསྐྱོད་ཆོག་པའི་སྐོར་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། མ་འོངས་ཟླ་བ་3གྱི་རིང་འཛམ་གླིང་རིག་གནས་ཤུལ་བཞག་ཕོ་བྲང་པོ་ཏ་ལ་དང་གཙུག་ལག་ཁང་ཚུད་པའི་བོད་ཀྱི་རིམ་པ་དང་པོའི་ཡུལ་ལྗོངས་ཁུལ་ལ་རིན་མེད་ལྟ་སྐོར་དུ་བསྐྱོད་འཐུས་ཆོག་པ་ཟླ་བ་དང་པོའི་ཚེས་31ཉིན་གཞུང་འབྲེལ་གྱིས་ཁྱབ་བསྒྲགས་བྱས་ཡོད་པ་དང་། ཟླ་བ་2པའི་ཚེས་1ནས་ཟླ་བ་4པའི་ཚེས་30བར་བོད་དུ་ཡུལ་སྐོར་ཡོང་སྐབས། ཡུལ་ལྗོངས་ཁུལ་དང་མགྲོན་ཁང་ཆེ་གྲས། ཡུལ་སྐོར་འགྲིམ་འགྲུལ་འཁོར་རིགས། མེ་འཁོར་དང་མཁའ་ལམ་བཅས་ཕྱོགས་མང་པོ་ཞིག་གི་ཐད་མཉམ་རུབ་ཡུལ་སྐོར་ཡོང་མཁན་སོགས་ལ་དམིགས་བསལ་ཆག་ཡང་གི་སྲིད་ཇུས་བཟུང་རྒྱུ་མ་ཟད། ཡུལ་སྐོར་བ་དང་མཉམ་རུབ་ཡུལ་སྐོར་མཁན་ལ་བོད་ནང་གི་མཁའ་ལམ་འགྲུལ་བཞུད་ཐོག་གནམ་གྲུའི་རྐུབ་སྟེགས་སྡོད་ས་ཨང་དང་པོའི་དམིགས་བསལ་ཐོབ་ཐང་སྤྲོད་རྒྱུ་དང་། ལྷ་ས་ནས་ཉིང་ཁྲི། ཆབ་མདོ། མངའ་རིས་བཅས་ཀྱི་མཁའ་ལམ་འགྲུལ་བཞུད་ཀྱི་གྲངས་ཚད་ཉུང་རུ་མ་བཏང་བའི་གནས་སྟངས་འོག་ད་དུང་ལྷ་ས་ནས་མངའ་རིས་བར་གྱི་མཁའ་ལམ་འཕར་སྣོན་བརྒྱབ་རྒྱུ། མཁའ་འགྲུལ་ལག་འཛིན་རིན་འབབ་ཐོག་ལ་ཡང་བརྒྱ་ཆ་30དམིགས་བསལ་ཆག་ཡང་གཏོང་རྒྱུ་ཡིན་ལུགས་སོགས་བཀོད་འདུག་གནས་ཚུལ་གཞན་ཞིག་ནི་ཤིན་ཅང་གི་ཨུ་ལུ་མུ་ཆི་དང་ཟི་ལིང་། ལྷ་ས་བཅས་གསུམ་བར་གྱི་མཁའ་ལམ་ཟླ་བ་དང་པོའི་ཚེས་31ནས་སྒོ་མོ་ཕྱེ་བ་ལྟར་གཟའ་འཁོར་རེའི་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་ཐེངས་རེ་འགྲུལ་བཞུད་བྱེད་རྒྱུ་ཡིན་ལུགས་སོགས་བཀོད་སྤེལ་བྱས་འདུག། ལྷན་རྒྱས་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་ལགས་ཀྱིས་ཁ་ས་བཞུགས་སྒར་གྱི་ཕོ་བྲང་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་སྐུ་བཅར་ཞུས་གནང་བཞག་དེའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་སོང་། དེ་ཡང་ཕྱི་ལོ་2018ཟླ་བ་2པའི་ཚེས་1ཉིན་གྱི་སྔ་དྲོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནང་དུ་ཆེད་བཅར་གྱིས་མཇལ་འཕྲད་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདི་འདྲ་ཞིག་སྩལ་གནང་མཛད་འདུག། I think largely depend on the winter snowfall. This goes less and less, and we have to think some sort of long-term plan for water resources. Just like rainwater harvesting. Okay, thank you. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཆུའི་འབྱུང་ཁུངས་གཙོ་བོ་དེ་གངས་ཆུ་ཡིན་སྟབས། དེང་སང་རིའི་རྩེར་གངས་དེ་ཙམ་མེད་པ་སོགས་ཀྱི་གནས་སྟངས་འདིའི་ཐད་ཕུགས་རྒྱང་རིང་པོའི་དགོངས་པ་བཞེས་དགོས་པའི་སྐོར་བཀའ་གནང་འདུག། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་སྐབས་བཀའ་མོལ་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། और सारी चीजों को लेकर के उनने बहुत अच्छा हमको संदेश दिया है और मोरओवर ये हमारे लिए बड़ी खुशी की बात है कि उनकी ब्लेसिंग्स हमको मिली हैं। དེ་ཡང་ཁོང་གིས་ང་རང་ད་རེས་གོང་ས་མཆོག་དང་མཇལ་འཕྲད་ཞུས་པ་ཐེངས་དང་པོ་ཡིན། ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་། གོང་ས་མཆོག་གིས་ཧི་མ་ཅལ་མངའ་སྡེ་འདི་བཞིན་བཞུགས་སྒར་ཡིན་པའི་ཆ་ནས་ངའི་སྤྱི་ཁྱབ་བློན་ཆེན་ཞེས་འཚམས་འདྲི་ཞུས་གནང་སོང་། གོང་ས་མཆོག་གིས་རྒྱ་གར་གྱི་ཆོས་དང་རིག་གཞུང་སྐོར་བཀའ་གནང་དུས་ང་ཚོ་ལས་ལྷག་པའི་མཁྱེན་རྒྱ་ཆེན་པོ་འདུག། རྡ་སའི་ནང་གི་ལས་དོན་མང་པོ་ཞིག་གི་སྐོར་ལའང་བཀའ་མོལ་བྱུང་སོང་། མདོ་དོན་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་གནང་སོང་། ཡང་སྤྱི་ཟླ་དང་པོའི་ཚེས་31ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ཀྱི་སྣེ་ཁྲིད་སྐུ་ཚབ་ཚོགས་ཆུང་ནས་ས་གནས་གཞུང་གི་མགྲོན་ཁང་སར་ཀེཊ་ཧའུ་སི་ནང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཞུས་གནང་སོང་། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས། Tibetan parliamentarian के साथ और आने वाले समय में हम और भी ज्यादा इस दृष्टि से मुलाकात के दौर बढ़ाएंगे। ཁོང་གིས་ང་ཚོའི་དབར་འབྲེལ་བ་ཡག་པོ་ཡོད་བཞིན་པ་རེད། མ་འོངས་པར་ཡང་འབྲེལ་བ་མུ་མཐུད་ཡག་པོ་དང་ང་ཚོ་མཉམ་རུབ་ཀྱི་ཐོག་ནས་མ་འོངས་པར་ལས་དོན་སྒྲུབ་ཡག་མང་པོ་ཡོད་རེད་ཅེས་གསུངས་གནང་སོང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་དོན་དང་འབྲེལ་བའི་དཔེ་དེབ་ཁག་མང་པོ་ཞིག་ཕུལ་གནང་སོང་བ་དང་། ཁོང་གིས་མཇལ་འཕྲད་དང་འབྲེལ་བའི་སྐོར་གསུངས་དོན་ལ། གཙོ་བོ་དེ་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ཧི་མ་ཅལ་ནང་ལ་ཨ་ནི་བོད་མིའི་གཞིས་ཆགས་ཨ་ནི་ལྷག་པར་དུ་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་བཞུགས་གནས་བྱས། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་པ་དེ་འདྲའི་གི་ངོ་སྤྲོད་སྙིང་བསྡུས་ཤིག་བྱས། ཨ་ནི་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁོ་རང་འཚམས་འདྲི་བྱས། ཧི་མ་ཅལ་མངའ་སྡེའི་2017ལོའི་འོས་བསྡུ་ཆེན་མོའི་སྐབས་གྲོས་ཚོགས་འཐུས་མིའི་ཞབས་སྟེགས་68ཡོད་པའི་ཁོངས་བི་ཇེ་པི་ཆབ་སྲིད་ཚོགས་པར་ཞབས་སྟེགས་44དང་། ཀོང་རེས་ཆབ་སྲིད་ཚོགས་པར་ཞབས་སྟེགས་གྲངས་21། གཞན་ཁག་ལ་གསུམ་བཅས་བི་ཇེ་པི་ཆབ་སྲིད་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་སྟེ་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་སྤྱི་ཁྱབ་བློན་ཆེན་ལ་འོས་འདེམས་བྱུང་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ལམ་འདས་གྲོངས་སུ་ཕེབས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་ནི་བོད་སྤྱི་དོན་ལ་སེམས་ཤུགས་དང་བློ་ཁོག་ཧ་ཅང་གི་ཆེན་པོ་ཡོད་མཁན་ཞིག་ཡིན་པའི་སྐོར་མཚན་འདོན་གནང་འདོད་པའི་ཁོང་གི་བཙོན་གྲོགས་ཤིག་གིས་གསུངས་ཡོད་པའི་སྐོར་ སངས་རྒྱས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་རྒྱལ་ས་ལྷ་ས་ཡི་ཉེ་འགྲམ་འཕན་པོ་ལྷུན་གྲུབ་རྫོང་ནས་ཡིན་པ། ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས། དེ་སྔོན་བཙོན་ཁང་ནང་ཉེས་རྡུང་ཚད་མེད་བཏང་ནས་གཟུགས་སྐྱོན་ཆགས་པ་སོགས་ཀྱི་རྐྱེན་པས། ཉེ་ཆར་ཕྱི་ལོ་2018ཕྱི་ཟླ་དང་པོ་ཚེས་27ཉིན་འདས་གྲོངས་སུ་ཕྱིན་པ། བཙུན་མ་ངག་དབང་མཚོ་མོ་ལགས་ཀྱི་བཙོན་གྲོགས་ཡིན་པ། དེ་སྔོན་གྲྭ་བཞི་བཙོན་ཁང་ནང་དུ་བཙོན་གཞིས་བཏང་མཁན་བཙུན་མ་14ཡི་གྲས་སུ་ཡོད་པ། མིང་བརྗོད་འདོད་མེད་པ་ཞིག་གིས། བཙུན་མ་ངག་དབང་མཚོ་མོ་ལགས་ནི་བཙོན་ཁང་ནང་ཡོད་དུས་སེམས་ཤུགས་དང་བློ་ཁོག་ཧ་ཅང་ཆེན་པོ་ཡོད་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་སོང་། ཁོ་ཕྱི་ལ་ཐོན་ན་ཁོ་རང་སེམས་ཤུགས་ཆེན་པོ་ཞིག་ཡོད་རེད། གང་ཟེར་ཁོ་རང་ང་ཚོའི་བར་ལ་ལས་འགུལ་འདྲ་ཅིག་ད་དཔེ་ཆ་བཞག་ན་དཔེ་ལག་ལ་ཡ་རྒྱ་མི་ནི་རྒྱལ་དར་དེ་ང་ཚོའི་བཙོན་ཁང་ནང་ལ་དེ་དུས་ཚོད་དང་པོ་བཙུགས་པ་རེད་ར། ཨ་ནི་རྒྱ་མིའི་རྒྱལ་གླུ་བཏང་དེ་འདྲ་བྱེད་ཆོག་རེད། དེའི་སྐབས་ལ་ཡང་ང་ཚོ་ད་བཙོན་ཁང་ནང་ལ་ཡོད་རྒྱུ་ཆབ་སྲིད་བཙོན་པ་ཚང་མ་ལ་འོ་དེ་དུས་དུས་ཚོད་ཀྱི་རྒྱ་གཞུང་ལ་ཡང་ངོ་རྒོལ་བྱེད་ཀྱི་གྱེན་ལངས་བྱེད་རེད། འོ་དེ་དུས་སྐབས་ལ་ཡང་ཁོ་རང་ཁོ་ཚོ་དཔེ་མདུན་ལ་དེང་གལ་ཅིག་བྲེལ་ག་རེད། ཁོ་རང་དཔེ་སེམས་ཤུགས་ཆེན་པོ་དང་བློ་ཁོག་ཆེན་པོ་ཞིག་ཡོད་རེད། ཁོ་རང་འགན་འཁྱེར་ཐུབ་མཁན་ཅིག་རེད། གང་ལྟར་ཀྱང་ཁོ་རང་དཔེ་དེ་ཁོ་རང་མདུན་ལ་ཡང་མཐོང་བྱས་དཔེ་དེ་ག་རེ་ཡིན་ན་ཁོ་རང་གི་བྱེད་ཐུབ་མཁན་དེ་འདྲ་ཅིག་རེད། གྲོངས་ཡག་གི་ལོ་དེ་འདྲ་ཐོག་མ་ལོ་51ཙམ་རེད། དེ་འདྲ་ཅིག་ད་ལོ་དེ་འདྲ་ཅིག་སྐབས་ལ་ཡ་ནི་ཅིག་ག་རེ་ཟེར་སྐུ་ཚེ་མི་བརྟན་པ་དེ་ང་དཔེ་སེམས་པ་སྐྱོ་པོ་ཞིག་བྱུང་སོང་། དེ་གོ་དེ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་བཙོན་ཁང་ནས་གློད་གྲོལ་ཐོབ་རྗེས་སུ་ཡང་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་བསགས་མྱོང་ཡོད་པ་བརྗོད་ནས། དགོན་པ་དང་སློབ་གྲྭ། ལས་ཁུངས་སོགས་ལ་སླར་ཡང་འཛུལ་ཞུགས་བྱེད་བཅུག་གི་མེད་པ་དང་། མི་གཞན་དང་རང་དབང་མེད་པས། ཆུང་ས་ནས་འཚོ་བ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། བཙོན་ཁང་ལ་ཚུད་པའི་གཞུག་གུ་ད་དགོན་པ་ཡིན་ན་འདྲ། དེ་ནས་སློབ་གྲྭ་ཡིན་ན་འདྲ། ལས་ཁུངས་ཡིན་ན་འདྲ། ད་དེ་ལ་ཕྱི་མ་དེ་ནས་བཙོན་ཁང་ནས་མར་སོ་སོ་གློད་གྲོལ་བྱུང་ཡ་གོ་སྐབས་རེ་ཅིག་བྱུང་ཡིན་ན། ཨ་ནི་དེ་རང་འཇགས་ཡ་དུས་ཚོད་དེ་ཆོག་གི་མེད་པ་རྒྱ་ནག་གཞུང་གིས་སྔོན་མ་ད་བཙོན་ཁང་ལ་ང་ཚོ་ཡ་ཚུད་དུས་ནས་ཨ་ནི་ཁྲིམས་ད་སོ་སོ་ལོ་ཚད་ཚད་གཞི་བཟོ་གི་རེད་བ། དེ་དུས་ནས་ཁོ་ཚོས་དུས་ཚོད་མ་ག་རེ་ཟེར་རེད། དེའི་ནང་ལ་ཁོ་ཚོས་ཁྲིམས་ནང་ལ་མ་བཤད་གི་རེད། དུས་ཚོད་ང་ཚོ་ཡ་འཛུལ་ཞུགས་བྱེད་ཆོག་གི་མི་འདུག་དེ་དུས་ནས། ད་དགོན་པ་ལས་ཀ་སློབ་གྲྭ་བསྡད་ཆོག་གི་མེད། ད་ནི་མ་བཙོན་ཁང་ལས་ཐོན་ན་ཡི་དཀའ་ངལ་ཞིག་འདུག་ཨ་ནི་སོ་སོ་ཆུང་ས་ལས་བཤད་ན་འཚོ་བ་སྐྱེལ་ཡ་དང་ཆེ་ས་ལས་བཤད་ན་སོ་སོ་ད་རང་དབང་དང་གང་ཅིའི་ཐོག་ནས་མི་གཞན་པ་ལ་རང་དབང་དེ་ཙམ་བོད་ནང་མི་མང་ལ་ཡོད་མ་རེད་དེ། དེ་བས་ཀྱང་ང་ཚོ་ཆབ་སྲིད་བཙོན་པ་ལ་ནི་དམིགས་བསལ་གྱི་ནི་ཅིག་དམ་དྲག་ཆེ་ཡོད་རེད་གང་ཅིའི་ཐོག་ནས། བཙུན་མ་ངག་དབང་མཚོ་མོ་ལགས་ཀྱང་བཙོན་གྲོལ་ཐོབ་རྗེས་སུ་རང་དགོན་རྒྱ་ར་དགོན་པ་ལ་འཛུལ་ཞུགས་བྱེད་བཅུག་གི་མེད་པ་སོགས་བཙོན་གྲོལ་ཐོབ་རྗེས་སུ་ཡང་རང་དབང་དང་ཐོབ་ཐང་མེད་པའི་དཀའ་ངལ་ཆེན་པོ་འཕྲད་ཡོད་འདུག་བཙུན་མ་ངག་དབང་མཚོ་མོ་ལགས་ནས་ཕྱི་ལོ་1993ལོར་བོད་ཀྱི་རྒྱལ་ས་ལྷ་ས་ཡི་ནང་རོགས་པ་འགའ་དང་མཉམ་དུ་ཞི་བའི་ངོ་རྒོལ་དང་སྐད་འབོད་བྱས་པའི་རྐྱེན་གྱིས་དགུ་ཚ་བཙོན་ཁང་དང་དེ་བཞིན་གྲྭ་བཞི་བཙོན་ཁང་བཅས་ལ་ཁྱོན་མི་ལོ་7བཙོན་འཇུག་བྱས་ནས་རྡུང་རྡེག་ཚད་མེད་ཕོག་ཡོད་པ་དང་། དེ་སྔོན་ཕྱི་ལོ་1998ལོ་ཡི་ཟླ་ལྔ་པ་ཚེས་1དང་ཚེས་4ཉིན་གྲྭ་བཞི་བཙོན་ཁང་ནང་དུ་རྒྱ་དམར་གྱི་རྒྱལ་དར་སྒྲེང་འཛུགས་དང་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་རྒྱ་ནག་གི་རྒྱལ་གླུ་གཏོང་དགོས་པའི་བཙན་བཀའ་བཏང་སྐབས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་དེ་ལ་ངོ་རྒོལ་བྱས་ཡོད་པ་དང་། ཁོ་མོ་ཡང་ངོ་རྒོལ་ལས་འགུལ་དེའི་ནང་མཉམ་ཞུགས་བྱས་པའི་རྐྱེན་གྱིས་རྡུང་རྡེག་ཚད་མེད་ཕོག་ཡོད་པ་དང་། སྐབས་དེར་བོད་མི་ཆབ་སྲིད་བཙོན་པ་གཞན་གཉིས་ལ་ཉེན་རྟོག་པའི་མེ་མདའ་ཕོག་ནས་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། འཚེ་མེད་ཞི་བའི་ལམ་ནས་ཆབ་སྲིད་འགོག་རྒོལ་གྱི་ལས་འགུལ་སྤེལ་སྟངས་སྐོར་གྱི་ཕྱག་དེབ་རྩོམ་སྒྲིག་གནང་མཁན་སྐུ་ཞབས་ཇིན་སི་མིད་ཉེ་དུས་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་སྐོར་ཡིན་པའི་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འཚེ་མེད་ཞི་བའི་ཆབ་སྲིད་འགོག་རྒོལ་གྱི་ལས་འགུལ་ཐོག་ནས་གསར་བརྗེའི་ལྟ་གྲུབ་སྤེལ་གནང་མཁན་ཨ་རི་བ་སྐུ་ཞབས་ཇིན་ཤརབ་ཉེ་ཆར་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། ཇིན་ཤརབ་ཀྱིས་བྲིས་རྩོམ་གནང་པའི་ཕྱག་དེབ་བོད་ཡིག་གི་ཐོག་བརྩམས་བསྒྱུར་གནང་མཁན་བོ་སི་ཊོན་ནང་གནས་བཞུགས་པད་མ་ཚེ་དབང་ཤཱསྟྲི་ལགས་ཀྱིས་དམ་པ་དེ་ཉིད་ཀྱིས་བརྩམས་གནང་པའི་ཕྱག་དེབ་ཀྱི་ནང་དོན་སྐོར་འགྲེལ་བརྗོད་གནང་ཡ་ལ། ཇིན་ཤརབ་ཁོ་རང་གི་སྐུ་ཚེ་ཧ་ལམ་ཅིག་ཡོངས་རྫོགས་འདྲ་པོ་དེ་འཚེ་མེད་ཞི་བའི་ཐོག་ནས་ཐབས་ཇུས་ག་འདྲ་བྱས་ཏེ་དཔེར་ན་ཅིག་སྲིད་དབང་སྒེར་འཛིན་པ་རེད། ད་ནང་དག་གི་སྲིད་གཞུང་ཡང་མང་ཚོགས་ལ་ཡང་སྙན་ཞུ་ཤོག་རང་བཏང་བྱས་ཏེ་དྲག་པོའི་སྲིད་གཞུང་ག་འདྲ་ཅིག་ཡིན་ན་ཡང་འདི་ལ་ཡང་མང་ཚོགས་ཀྱི་ངོས་ནས་འཚེ་བ་མེད་པའི་སྒོ་ནས་ག་འདྲ་ག་འདྲ་བྱས་ཏེ་སྲིད་གཞུང་ལ་འགྱུར་བ་བཏང་ཐུབ་ཀྱི་རེད། ད་ག་ནང་དག་ནི་ཅིག་མང་གཙོའི་འཕེལ་རྒྱས་དེ་ཡོང་ཐུབ་ཀྱི་རེད། འོ་དེ་འདྲའི་གི་སྐོར་ལ་ཡང་ཁོ་རང་གིས་ཉམས་ཞིབ་གནང་། ད་ག་ནང་དག་ནི་ཅིག་ལོ་མང་པོའི་རིང་ལ་ས་གནས་ག་ས་ག་ལ་ཡང་ཕེབས་ནས་ཉམས་ཞིབ་དང་ད་ག་ནང་དག་ནི་མང་ཚོགས་ཡང་ཐུག་འཕྲད་བྱས་བྱས་བྱས་གནས་ཚུལ་མང་པོ་ཅིག་བསྡུ་རུབ་བྱས་ནས་དེབ་ཧ་ལམ་ད་ཅིག་20རྩ་གྲངས་ཅིག་བརྩམས་གནང་ཡོད་པ་ཡོད། བྱས་ཙང་ད་འདིའི་ནང་ནས་ཨ་ནི་ང་ཚོའི་ཅིག་བོད་སྐད་ཐོག་ལ་དེབ་གསུམ་བཞི་ཅིག་བསྒྱུར་ཡོད་བསམ་པ་ཅིག་དྲན་གྱི་འདུག་པད་མ་ཚེ་དབང་ལགས་ཀྱིས་ཕབ་བསྒྱུར་གནང་པའི་ཇིན་ཤརབ་ཀྱིས་བྲིས་རྩོམ་གནང་པའི་ཕྱག་དེབ་ཁག་ཅིག་ནི། From Dictatorship to Democracy དང་How Non-Violent Struggle Works ད་ག་ནང་བཞིན་Power and Struggle ཞེས་པའི་དེབ་དེ་ཚོ་ཡིན་པ་དང་། དེབ་དེ་ཚོའི་ནང་དོན་ནས་བོད་པ་ཚོས་སློབ་གསོ་ལེན་ཡ་ཡོད་པའི་སྐོར་པད་མ་ཚེ་དབང་ལགས་ཀྱིས་འགྲེལ་ བརྗོད་གནང་བྱུང་། ང་རང་ཚོ་བོད་པའི་གནས་སྟངས་འདྲ་པོ་ཞིག་བྱས་པ་ཡིན་ནའི་ང་ཚོ་བོད་པའི་རྩ་དོན་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་གི་སྲིད་བྱུས་ཁོ་རང་འཚེ་མེད་ཞི་བའི་ལམ་ནས་ཨ་ནི་ང་ཚོ་རང་སྲིད་རང་སྐྱོང་ཐོབ་ཡས་ཀྱི་གཞི་རྩ་སྟེང་ལ་བཞག་བྱས་བྱས་འདི་གནང་གི་ཡོད་པ་ཡིན་དུས། ང་ཚོ་བོད་པའི་ཅིག་གཞོན་སྐྱེས་ཚོས་དེ་འདྲས་ཀྱི་ཐོག་ལ་ཐབས་ལམ་ག་རེ་ག་རེ་བེད་སྤྱོད་གཏང་དགོས་ཀྱི་འདུག་བྱས་ཙང་འདི་ཚོའི་ཐོག་ལ་ཕན་ཐོགས་འདྲ་མ་ཡོང་བ་བསམ་ནས་ཕལ་ཆེར་དེབ་གསུམ་ཡིན་ན་བཞི་ཡིན་ན་ཅིག་བསྒྱུར་ཡོད་རེད། བྱས་ཙང་འདི་འདྲ་སོང་ཙང་ཁོ་རང་ད་རིང་སྐུ་ཚེའི་འཕེན་པ་རྫོགས་པ་དེ་དངོས་གནས་དྲང་གནས་ཅིག་ང་ཚོ་བོད་མི་ཙམ་མ་ཟད་པའི་འཛམ་གླིང་ནང་གི་རྒྱལ་ཁབ་ཁག་མང་པོ་ཅིག་གི་མི་མང་གི་ཏན་ཏན་བློ་ཕམ་པའི་འདི་འདྲའི་གནས་ཚུལ་ཅིག་བྱུང་བ་རེད། བྱས་ཙང་འདི་ཡིན་དུས་ང་རང་སྒེར་གྱི་ངོས་ནས་དུས་ཡུན་ག་ལ་གང་འཚམ་ཅིག་རིང་སྒང་ལ་ཡ་དམ་པ་ཁོང་དང་འབྲེལ་བ་ཡོད་པ་ཡིན་དུས་སྒང་ནས། ད་རིང་གི་གོ་སྐབས་འདི་ལེན་བྱས་བྱས་ཁོང་རང་སྐུ་ཚེ་འཕེན་པ་རྫོགས་པ་ཡིན་དུས་སྒང་ནས་ཚེ་རྗེས་མ་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་ནས་ཡིན་ཡང་ང་ཚོ་མང་ཚོགས་ལ་ཡང་བསྐྱར་དུ་མ་འོངས་པ་ལ་ཡང་ལམ་སྟོན་ཡག་པོ་བྱེད་ཐུབ་པའི་གི་སྐྱེ་བ་ཡག་པོ་ཅིག་བཞེས་ཐུབ་པའི་སྨོན་འདུན་ཞུ་ཟེར་བྱས་ཞུས་ན་བསམ་པ་འདུག་འདྲ་དྲན་སོང་ལ། སྐུ་ཞབས་ཇིན་ཤཱབ་ཀྱིས་རྩོམ་སྒྲིག་གནང་བའི་ཕྱག་དེབ་ཁག་གིས་2010་ནས་བཟུང་ཨ་རབ་ཀྱི་རྒྱལ་ཁབ་ཁག་གི་ནང་སྲིད་དབང་གཅིག་སྡུད་ཀྱི་འགོ་ཁྲིད་མང་པོ་མགོ་རྟིང་སློག་པའི་འཚེ་མེད་ཞི་བའི་ཐབས་ལམ་ལ་ཤུགས་རྐྱེན་ཐེབས་ཡོད་པར་མང་པོ་ཞིག་གིས་ཡིད་ཆེས་གནང་གི་ཡོད་པ་དང་། པད་མ་ཚེ་དབང་ལགས་ནས་ཀྱང་ཕྱག་དེབ་ཀྱི་ནང་དོན་དེ་ཚོས་རྒྱལ་སྤྱིའི་ནང་གདུག་རྩུབ་ཅན་གྱི་སྲིད་དབང་ལ་མང་ཚོགས་ཀྱིས་ཞི་བའི་ལམ་ནས་འགོག་རྒོལ་བྱེད་སྟངས་ཀྱི་ཐབས་ལམ་ཁག་གསལ་སྟོན་གནང་ཡོད་པའི་སྐོར་འགྲེལ་བརྗོད་མུ་མཐུད་གནང་གིས། ཁོ་རང་གིས་ཕྱག་དེབ་བརྩམས་གནང་པ་དེ་ཚོའི་གྲས་ད་ལྟ་བར་དུ་ཕལ་ཆེར་18་19་ཅིག་ལ་ཡ་བསྒྱུར་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ས་གནས་ཁག་མང་པོ་ཅིག་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་བ་ཡང་ཞེ་དྲག་བྱུང་ཡོད་རེད། དངོས་གནས་དྲང་གནས་ཀྱི་མི་ཚེ་ཡོངས་རྫོགས་དེ་འཚེ་མེད་ཞི་བའི་གི་ཉམས་ཞིབ་རང་གི་ཐོག་ལ་ཡང་བཏང་བ་ཡིན་དུས་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་སྔོན་མ་བཙན་གནོན་དང་དྲག་པོའི་འོག་ལ་བསྡད་ཡོད་ན་ཡང་ཨ་ནི་ཅིག་བར་ལམ་ཁོ་རང་གི་ཕྱག་དེབ་འདིའི་ནང་དོན་བེད་སྤྱོད་བཏང་རྗེས་རང་བཙན་ཐོབ་པ་འདྲ་པོ་དེ་འདྲ་རང་ནང་དང་ཨ་ནི་ཡང་ཅིག་དམངས་གཙོ་ལ་འགྱུར་ཐུབ་པ་འདྲ་པོ་དེ་འདྲ་དེ་འདྲ་གི་རྒྱལ་ཁབ་ཁག་ག་ལ་གང་འཚམ་ཅིག་བྱུང་གི་ཡོད་རེད། ཇིན་ཤཱབ་ཀྱིས་གསུངས་པའི་འཚེ་མེད་ཞི་བའི་ལྟ་གྲུབ་དང་མེས་པོ་དམ་པ་གྷན་དྷིས་བཏོན་གནང་པའི་འཚེ་མེད་ཞི་བའི་ལྟ་གྲུབ་དབར་གྱི་ཁྱད་པར་སྐོར་པད་མ་ཚེ་དབང་ལགས་ཀྱིས་འགྲེལ་བརྗོད་གནང་ཡག་ལ། གྷན་དྷི་དང་ཁོ་རང་གཉིས་ཀྱི་བར་དུ་ལ་ཅིག་ཁྱད་པར་ཆེ་ཤོས་འདྲ་པོ་དེ་ངས་ག་རེ་ཡོད་རེད་བསམ་གྱི་འདུག་ཟེར་ན། མེས་པོ་དམ་པ་གྷན་དྷི་གི་འཚེ་མེད་ཞི་བའི་གི་ཐབས་ལམ་འདི་ང་ཚོ་ཆོས་ཕྱོགས་ལ་ཞེ་དྲག་གི་ཤུགས་ཆེན་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་འགྲོ་བ་མི་ཡོངས་རྫོགས་དང་ད་ག་ནང་ད་ཨ་ནི་ཅིག་སེམས་ཅན་ཡོད་དོ་ཅོག་ལ་འཚེ་བ་སྤང་དགོས་ཡ་འདི་འདྲའི་གི་ད་ཐབས་ལམ་རླབས་ཆེན་པོ་ད་ང་ཚོ་ནང་པའི་ཅིག་ག་རེ་ཟེར་དགོས་རེད། ཆོས་དང་ག་ལ་གང་འཚམ་གི་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་འདི་འདྲ་ཅིག་རེད། ཡིན་ནའི་ད་ལྟ་ཇིན་ཤཱབ་ཁོ་རང་གི་འཚེ་མེད་ཞི་བའི་གི་ཐབས་ལམ་དེ་ཆབ་སྲིད་དང་འབྲེལ་བ་ཤུགས་ཆེ་རེད། བྱས་ཙང་འདི་ཡིན་དུས་ག་ནས་ཡང་ཁོ་རང་གི་ཐབས་ལམ་གི་ནང་ལོགས་ལ་འཚེ་མེད་ཞི་བའི་གི་སྤྱི་བཏང་ཐབས་ལམ་རེ་ཡིན་ན་རེད། སྲིད་ཇུས་ཡིན་ན་རེད། ག་འདྲས་ཅིག་བེད་སྤྱོད་བཏང་པ་ཡིན་ན་ཡང་ཡང་འདིའི་ཐོག་ལ་ང་ཚོ་ནང་ཆོས་ཀྱི་གཞི་རྩ་བྱས་པ་ནང་བཞིན་ཡང་སེམས་ཅན་ཐམས་ཅད་མ་ལ་ཡང་བལྟས་ནས་འཚེ་བ་སྤང་དགོས་ཡ་གི་ད་ཅིག་ཆོས་ཕྱོགས་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཁོ་གཉིས་ཀྱི་ཁྱད་པར་ཆེ་ཤོས་དེ་འདི་རེད་བསམ་གྱི་ཡོད་ལ། སྐུ་ཞབས་ཇིན་ཤཱབ་མཆོག་ཉེ་དུས་ཕྱི་ཟླ་དང་པོའི་ཚེས་28་ཉིན་ཁོང་དགུང་གྲངས་90འི་ཐོག་ཨ་རིའི་གྲོང་ཁྱེར་བོ་སི་ཊོན་དུ་ཁོང་གི་གཟིམ་ཤག་ཏུ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་དང་། ཁོང་བཞུགས་པའི་སྐབས་སུ་མེ་ས་ཆུ་སེޓ་མངའ་སྡེ་ནང་ཨལ་བར་ཊི་ཨན་སི་ཊན་ལྟེ་གནས་ཁང་གསར་འཛུགས་གནང་ཡོད་པ་དང་། ཁོང་གི་སྐུ་ཚེའི་རིང་ནོ་བེལ་ཞི་བདེའི་བྱ་དགའི་འོས་མི་གི་གྲས་སུ་ཐེངས་མང་པོ་འདེམས་ཐོན་བྱུང་ཡོད་པ་རེད། གོང་དུ་གསན་པའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་འདས་སྒྲོལ་མ་ཡིན། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་བལ་ཡུལ་ནང་གཞུང་སྲིད་འཕོ་འགྱུར་ཕྱིན་པའི་གནས་སྟངས་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྔ་ལོ་སྤྱི་ཟླ་11་དང་12་པའི་ནང་བལ་ཡུལ་དུ་རྒྱལ་ཡོངས་འོས་བསྡུའི་ཁྲོད་གཡོན་ལྡན་མར་ཁེ་སི་ལེ་ནིན་ལྟ་བ་འཛིན་པའི་དམར་ཤོག་ཚོགས་པ་དང་མའོ་ལྟ་བ་འཛིན་པའི་དམར་ཤོག་ཚོགས་པ་གཉིས་ལ་མང་མོས་རྒྱལ་ཁ་ཐོབ་པའི་རྗེས་བདུན་ཕྲག་རྗེས་མ་དམར་ཤོག་ཚོགས་པ་གཉིས་ནས་ཟུང་འབྲེལ་གྱི་གཞུང་གསར་པ་འགོ་འཛུགས་ཀྱི་ཡོད་པ་དང་། སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་མཆོག་སླར་ཡང་སྲིད་བློན་དུ་བསྐོ་འདེམས་ངེས་པའི་སྔོན་དཔག་བྱེད་བཞིན་དུ་ཡོད། དེ་སྔ་2015འི་ལོར་སྐབས་དེ་དུས་ཀྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ནས་རྒྱ་ནག་དང་འབྲེལ་ཐག་ཉེ་བའི་སྲིད་བྱུས་བཟུང་ཞིང་། རྒྱ་གར་གཞུང་ནས་ཀྱང་བལ་ཡུལ་གྱི་མ་དེ་ཤི་མི་རིགས་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་བྱས་པའི་ཐོག་རྒྱ་གར་དང་བལ་ཡུལ་ས་མཚམས་བརྒྱུད་རྡོ་སྣུམ་དང་ཟ་འབྲུ་སོགས་པའི་དངོས་ཟོག་དབོར་འདྲེན་བཀག་སྡོམ་བྱས་པ་སོགས་ཀྱིས་རྒྱ་གར་དང་བལ་ཡུལ་དབར་དམིགས་བསལ་གྱི་འབྲེལ་བའི་གནས་བབ་ལ་དོ་ཕོག་བྱུང་ཡོད་པ་རེད། ད་ཆ་བལ་ཡུལ་གྱི་གཞུང་གསར་པས་ལས་འཁུར་མ་བཞེས་སྔོན་རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་ཕྱི་དྲིལ་བློན་ཆེན་སུ་ཤ་མ་སྭ་རཱཇ་མཆོག་བལ་ཡུལ་དུ་གཞུང་དོན་ཕྱོགས་ཕེབས་གནང་འདུག་ཅིང་། ཁོང་གི་མཛད་འཆར་ནང་གཙོ་བོ་བལ་ཡུལ་གྱི་གཞུང་གསར་པ་དང་འབྲེལ་ལམ་དམ་དུ་གཏོང་ཐབས་གནང་རྒྱུའི་ཁར། རྒྱ་གར་ལ་བལ་ཡུལ་མང་ཚོགས་ཀྱི་ལྟ་སྟངས་བཟང་དུ་གཏོང་རྒྱུའི་དམིགས་ཡུལ་གཙོ་འདོན་གནང་གི་ཡོད་པ་ནི། བལ་ཡུལ་ནང་ཆབ་སྲིད་གནད་དོན་དབྱེ་ཞིབ་པ་ཚོས་ཟེར་གྱི་ཡོད་ལུགས། བལ་ཡུལ་ནང་བཅའ་བཞུགས་གནང་པའི་བོད་མི་མང་སྤྱི་ཟུར་ཚེ་བརྟན་ནོར་བུ་ལགས་ཀྱིས་དཔྱད་ཞིབ་དགོངས་ཚུལ་གསུངས་པར། ཨོ་ལི་དེ་སྔོན་སྲིད་བློན་ཡིན་པའི་སྐབས་ལ་ཡང་རྒྱ་ནག་མཉམ་པོ་ཆིངས་ཡིག་མང་པོ་བཞག་དེ་ཚོའི་གི་ནང་དོན་འདི་མང་ཆེ་བ་ཞིག་ད་ རྒྱ་གར་ལ་ཡ་ཁ་གཏད་བཅག་ཡ་བཟོ་འདྲ་བོ་དེ་འདྲ་མི་འདུག་ད་ད་ལྟ་རྒྱ་མིའི་གི་གནོན་ཤུགས་འདི་བལ་ཡུལ་ལ་ཆེར་འགྲོ་ཡ་དེ་འདྲ་ཅིག་བལ་ཡུལ་ནང་གི་ད་རྒྱ་མིའི་གི་གནས་ཚུལ་ཉམས་ཞིབ་བྱེད་མཁན་ཡིན་ནའི་རེད། རྒྱ་གར་ནང་གི་རྒྱ་མིའི་གནས་ཚུལ་ཉམས་ཞིབ་བྱེད་མཁན་ཡིན་ནའི་རེད། ཁོ་ཚོ་ཚང་མས་གཅིག་ལྕོགས་ཀྱི་ག་རེ་ཟེར་གྱི་ཡོད་ཟེར་ན། ད་འདི་ད་ང་ཚོ་བྱང་ཕྱོགས་ལ་ཡང་ཉེ་དྲགས་ཀྱི་འདུག་སོང་ན་མ་ན་ད་བྱང་ལ་ཡང་སྦྱར་ཡས་ཀྱི་ཆབ་སྲིད་ཀྱི་ལྟ་གྲུབ་ཅིག་རེད་ཤག་དེ་ཟེར་གྱི་ཡོད། དེ་འདྲ་ཡིན་སོང་ཙང་རྒྱ་གར་གཞུང་རང་ལ་ཡང་ད་ཅིག་བློ་འཚབ་ཞེ་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་དེའི་སྔོན་ལ་ཡང་ཨ་ནི་བལ་ཡུལ་ནང་དཀའ་ངལ་འཕྲད་པའི་སྐབས་དེ་ཨ་ནི་རྒྱ་གར་གྱི་མ་དེ་ཤི་གི་ཆབ་སྲིད་ཚོགས་པ་དེ་ཚོ་ལ་རྒྱབ་སྐྱོར་བྱས་བྱས་མ་ནི་ས་སྣུམ་དང་ཟ་འབྲུ་དང་ཚང་མ་བཀག་བྱས་དཀའ་ངལ་མང་པོ་བྱས། ད་དེ་མི་མང་ལ་ཡང་ད་ལྟ་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཡོད་རེད། མི་མང་ལ་དཀའ་ངལ་ཞེ་པོ་ཅིག་བྱུང་བ་དེ་འདྲ་ཡིན་སོང་ཙང་མི་མང་འདི་ཚོས་ཀྱི་ད་རྒྱ་གར་ལ་ཡང་ལྟ་སྟངས་འདི་ད་ཞེ་པོ་ཅིག་ཡག་པོ་མེད་པ་ཟེར་ནས་མི་འདུག་བློ་འཚབ་ཡོད་པ་ཟེར་ནས་མི་འདུག་དེ་འདྲའི་ཆགས་ཡོད་དུས་ཙང་ནས་ད་ད་རེས་ཀྱི་ཕྱི་སྲིད་བློན་ཆེན་མོ་རང་སུ་སུ་མ་སོ་ར་གནམ་ཐང་སླེབས་དུས་ནས་ད་རེས་ང་ཚོའི་འདིའི་ནང་ལ་ཡང་ཨ་ནི་གྲོས་གཞི་ག་གེ་མེད་ཟེར་གསུངས་སོང་། ད་ད་རེས་ཀྱི་དུས་ཚོད་འདི་ད་མི་མང་ནང་ལ་ཡང་རྒྱ་གར་གྱི་ད་ག་སོང་ངོ་སྤྲོད་འདི་ཡག་རུ་བཏང་ཡ་འདི་དང་སྙིང་རྗེ་རུ་བཏང་ཡ་འདི་དང་ཨ་ནི་དེ་ནས་དེ་གོམ་པ་སྤོས་བྱས་ཨ་ནི་ཆབ་སྲིད་ཀྱི་སྡིངས་ཆའི་ཐང་ལ་ཡང་ཨ་ནི་ཡ་ཅིག་གོམ་པ་མདུན་སྤོས་བྱེད་ཡ་གི་འདི་དེ་འདྲ་ཅིག་རེད་ཤག་ཟེར་སོང་། ཡང་གཡོན་ལྡན་དམར་ཤོག་ཚོགས་པའི་སྲིད་དབང་འོག་བལ་ཡུལ་ནང་གནས་སྡོད་བོད་མིའི་གནས་སྟངས་ལ་འགྱུར་འགྲོས་ཡོང་ཉེན་སྐོར་བཅར་འདྲི་ཞུས་པར། སྤྱི་ཟུར་ཚེ་བརྟན་ནོར་བུ་ལགས་ཀྱིས་བོད་མིའི་གནས་སྟངས་བཟང་ངན་ནི་གཞུང་འཛིན་ཚོགས་པར་རག་ལུས་ཡོད་སྟབས། རྒྱ་ནག་དང་འབྲེལ་ཐག་ཉེ་བའི་དམར་ཤོག་ཚོགས་པའི་སྲིད་གཞུང་འོག་བོད་མིའི་གནས་སྟངས་སྡུག་ཏུ་མ་སོང་ན་ཡང་གནས་སྟངས་བཟང་དུ་འགྲོ་རྒྱུའི་རེ་བ་ཅུང་ཟད་ཡིན་པ་གསུང་གི་འདུག་བོད་པའི་གནས་སྟངས་ཡག་རུ་འགྲོ་ཡ་ལ་ཆབ་སྲིད་ཚོགས་པ་ཤུགས་ཆེན་པོ་ཅིག་གཞུང་བརྟན་པོ་ཅིག་ལོ་དེའི་ཨ་ནི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་དེ་ལ་རྒྱབ་སྐྱོར་བྱེད་མཁན་ཆབ་སྲིད་ཚོགས་པ་ཅིག་སླེབས་ཡིན་ན་འགྱུར་བ་ཡག་རུ་འགྲོ་སྲིད་ཀྱི་རེད། དེ་ད་ལྟའི་སྔོན་ལ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཡོད་བཞིན་པའི་གི་བོད་པའི་གི་གནས་སྟངས་འདི་སྡུག་རུ་མ་འགྲོ་བའི་ཅིག་ང་ཚོའི་གི་ཚང་མས་གི་རུག་རུག་བྱས་བྱས་འབད་བརྩོན་བྱེད་པར་མི་ཤེས། དེ་ནས་ཡར་འགྲོ་ཡ་ཡོད་མ་རེད་བསམ་གི་འདུག་ལྷག་པར་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་འདི་ཚོ་མང་པོ་ཅིག་ཡོད་རེད། སྔས་མ་ཡིན་པ་ཡིན་ན་ཨ་རིའི་གི་འདྲ་བློན་ཆེན་འདི་ཚོ་རེད་བ། ཨན་ཌར་སེ་ཀེ་ཊ་རི་དང་ཨེ་སིས་ཊེན་ཊ་སེ་ཀེ་ཊ་རི་དང་འདི་ཚོ་ཕེབས་དུས་ཙང་ནས་བོད་པའི་གི་སྤྱི་ཚོགས་ཚང་མ་ལ་འགྲོ་གི་ཡོད་རེད། ད་དམིགས་བསལ་གྱི་ཁོ་ཚོའི་གི་བལ་ཡུལ་ནང་གི་ས་གནས་ཀྱི་འགོ་ཁྲིད་ཟེར་བྱས་དེ་ལ་ཡ་ཐུག་བྱས་ཁོ་ཚོ་གསོལ་ཇ་འདྲ་པོ་བོད་སྐད་སྒང་ལ་གསོལ་ཚིགས་འདྲ་པོ་རྒྱག་དེ་འདྲ་བྱས་བྱས་བོད་པའི་གི་ས་གནས་ཀྱི་འགོ་ཁྲིད་ཟེར་བྱས་དེ་དམིགས་བསལ་གྱི་ཐུག་གི་ཡོད་རེད། ད་བལ་ཡུལ་གཞུང་གི་རྙོག་དྲ་བཤད་པ་ཟེར་ནས་མི་འདུག་རྒྱ་མིའི་གནོན་ཤུགས་ཡིན་ནའི་མི་འདུག་ཨ་རིའི་གི་དཔོན་པོ་དེ་ཕེབས་དུས་ཙང་ནས་ཁོ་ཚོ་གི་རྒྱབ་སྐྱོར་ཞེ་པོ་ཅིག་གནང་གི་ཡོད་ཟེར་ད་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ཟེར་ཡང་འདི་ཡག་པོ་ཅིག་དབྱེ་བ་ཕྱེ་རོགས་གནང་། ཇོ་ལ་ཁ་ལ་འགྲོ་གི་ཡོད་རེད། ཇོ་ལ་ཁ་ལ་གདན་ཡོད་པ་བྱས་ཨ་ནི་མ་ག་མི་ཐུག་ཅིག་ཡིན་ནའི་བལ་ཡུལ་རང་གི་ཨ་ནི་ས་གནས་ཀྱི་བོད་པའི་འགོ་ཁྲིད་བྱས་བྱས་ད་རང་བཙན་ཚོགས་ཆུང་ས་གནས་གྲོས་ཚོགས་དོན་གཅོད་ད་སློབ་གྲྭའི་དགེ་རྒན་འདི་ཚོ་ག་རེ་ཡིན་ན་འདི་ཚོ་རུག་རུག་བྱས་བྱས་འདུག་ཟེར། ད་དངོས་ཡོད་ཀྱི་ཨོ་ཕི་ཤལ་ཚོགས་འདུ་ཚོགས་ཡ་དེ་ད་མེད་པ་ཆགས་སོང་། ལོ་ཁ་ཤས་ཕྱིན་སོང་། བྱས་ཙང་ཨ་རིའི་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་འདི་མ་ཕྱིན་ཚད་རྒྱབ་སྐྱོར་བྱས་ནས་འདི་ཞེ་པོ་ཡར་འགྲོ་ཡ་ད་ཁག་པོ་རེད་བ། རྒྱ་གར་དང་བལ་ཡུལ་བར་རིག་གཞུང་དང་དཔལ་འབྱོར་ཆབ་སྲིད་གང་གི་ཐད་ནས་དམིགས་བསལ་ལོ་རྒྱུས་ཀྱི་འབྲེལ་བ་གཏིང་ཟབ་ཡོད་ཀྱང་། འདས་པའི་ལོ་ངོ་བཅུ་གྲངས་ནང་བལ་ཡུལ་ནང་གཞུང་སྲ་བརྟན་མེད་པའི་རྐྱེན་གྱིས་རྒྱལ་ཁབ་ཀྱི་ཆབ་སྲིད་ལྷིང་འཇགས་མེད་པ་དང་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས། རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་དཔལ་འབྱོར་རོགས་རམ་གྱི་བརྒྱུད་སྐུལ་ཐོག་ནས་རྒྱ་ནག་གི་ཤུགས་རྐྱེན་རྒྱ་ཆེར་འགྲོ་བ་དང་ཆབས་ཅིག་རྒྱ་གར་དང་འབྲེལ་ལམ་ཉམས་རྒུད་དུ་སོང་ཡོད་པ་རེད། གཤམ་ལ་ལྷུན་གྲུབ་ཚེ་རིང་ལགས་ཀྱིས་གཙོ་སྐྱོང་གནང་པའི་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདི་གསན་རོགས་གནང་། བདུན་ཕྲག་སྔོན་མ་དེར་ང་ཚོའི་ལེ་ཚན་འདིའི་ནང་ཡུ་རོབ་གླིང་ཆེན་ནང་གི་རང་དབང་རང་བཙན་ལས་འགུལ་སྤེལ་གནང་མཁན་གྱི་མངའ་ཁུལ་ཀ་ཊ་ལོ་ནི་ཡའི་སྐོར་ཞིག་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ཡང་ཡུ་རོབ་མངའ་ཁུལ་ནང་རང་བཙན་ལས་འགུལ་སྤེལ་མཁན་སྦག་སི་ཞུ་ཡ་ཡི་ད་མངའ་ཁུལ་དེ་དང་། དེ་མིན་ཡང་སི་ཀོ་ཊི་ལེན་མངའ་ཁུལ་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཀ་ཊ་ལོ་ནི་མངའ་ཁུལ་གྱི་སྲིད་དོན་པ་རྣམས་ཀྱིས་རང་དབང་རང་བཙན་སྤེལ་རྒྱུའི་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་དེ་སྤེལ་བའི་གྲུབ་འབྲས་སུ་ཕྱི་ལོ་2017ལོའི་ཕྱི་ཟླ་12པའི་ནང་ཀ་ཊ་ལོ་ནི་མངའ་ཁུལ་གྱི་མི་མང་གིས་བསམ་ཚུལ་བསྡུ་ལེན་གནང་བའི་ནང་མི་མང་བརྒྱ་ཆ་མང་བས་ཀ་ཊ་ལོ་ནི་མངའ་ཁུལ་དེ་རང་བཙན་བྱེད་རྒྱུའི་འདོད་མོས་གནང་ཡོད་པ་རེད། ཡིན་ནའང་ཡུ་རོབ་སྤྱི་མཐུན་གྱིས་སི་པེན་དབུས་གཞུང་ལ་རྒྱབ་སྐྱོར་གནང་ནས་ཀ་ཊ་ལོ་ནི་རང་དབང་རང་བཙན་གྱི་འོས་བསྡུ་དེར་ངོས་ལེན་གནང་མེད་པ་རེད། དེའི་རྒྱུ་མཚན་གཙོ་བོ་ནི་ཡུ་རོབ་གླིང་ཆེན་ནང་རྒྱལ་ཞེན་གྱི་ལས་འགུལ་སྤེལ་མཁན་མང་པོ་ཅིག་ཡོད་པ་དང་། གལ་སྲིད་ལས་འགུལ་དེ་དག་ལམ་ལྷོང་བྱུང་བ་ཡིན་ན་ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་ཁག་ནང་བརྟན་ལྷིང་མེད་པ་ཆགས་ཉེན་ཡོད་པའི་རྒྱུ་མཚན་གྱིས་ཡིན་པ་རེད། ཡུ་རོབ་སྤྱི་མཐུན་ནང་ཚོགས་མི་རྒྱལ་ཁབ་28ཡོད་པའི་ཁོངས་ནས། དེའི་ནང་མངའ་ཁུལ་མི་འདྲ་བ་276ཡོད་པ་དང་། དེའི་ཁོངས་སྲིད་དོན་གྱི་སྒྲོམ་གཞི་དང་སྡེ་ཚན་ཁག་འདྲ་མིན་ཡོད་པ་མ་ཟད། དེའི་ནང་མངའ་སྡེ་ཁག་དང་རྒྱལ་ཁབ་ཁག་མངའ་ཁུལ་ཁག་དང་སྤྱི་ཚོགས་མ་འདྲ་བ་མང་པོ་ཡོད་འདུག་དེའི་ཁོངས་ནས་ཀེ་ཊ་ལོ་ནི་ཡ་དང་སི་ཀོཊ་ལེན་མངའ་ཁུལ་གཉིས་ཀྱི་སོ་སོའི་སྐུ་ཚབ་ལས་ཁུངས་ཁག་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ་སི་ནང་ཡོད་པ་དང་། ཡུ་རོབ་ཀྱི་གྲོས་ཚོགས་ནང་མངའ་ཁུལ་གྱི་མནའ་འབྲེལ་གྱི་སྲིད་དོན་ཚོགས་པ་ཡོད་པའི་ཁོངས། European Free Alliance ཞེས་པའི་མནའ་འབྲེལ་དེས་ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་ནང་ཞབས་སྟེགས་ཀྱི་2%ཟིན་གྱི་ཡོད་འདུག་གོང་དུ་ཞུས་པ་བཞིན་ཡུ་རོབ་སྤྱི་མཐུན་ནང་མངའ་ཁུལ་གྲངས་276ཡོད་པའི་ཁོངས་ནས་མང་པོ་ཞིག་གིས་རང་དབང་རང་བཙན་དང་དེ་མིན་རང་སྐྱོང་གི་གནས་བབ་ཐོག་རྩོད་ལེན་གནང་གི་ཡོད་པའི་ཁོངས་ནས་སྦག་སི་ཞུ་ཡས་ཀྱི་མངའ་ཁུལ་དེ་གཅིག་ཆགས་ཡོད་པ་རེད། སྦག་སི་མངའ་ཁུལ་ཟེར་ནའི་རེད། སྦག་སི་མི་རིགས་དེ་ལ་ནི་རང་རང་སོ་སོའི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་དང་སྐད་ཡིག་ཡོད་པ་ཞིག་ཡིན་འདུག་སྦག་སི་མངའ་ཁུལ་དེ་ཧྥ་རན་སི་རྒྱལ་ཁབ་དང་སི་པེན་རྒྱལ་ཁབ་གཉིས་ནང་ཆགས་ཡོད་ནའང་། མངའ་ཁུལ་གྱི་རང་སྐྱོང་གི་གནས་བབ་ཐོག་རྩོད་ལེན་བྱེད་མཁན་ཤུགས་ཆེ་ཤོས་དེ་སི་པེན་ནང་ཡོད་པའི་སྦག་སི་མི་རིགས་ཚོས་རྩོད་གནང་གི་ཡོད་འདུག་དེ་སྔོན་སི་པེན་གྱི་རྒྱལ་ཁབ་དེ་ནི་མི་གཅིག་དབང་འཛིན་པ་ཧྥ་རན་སིས་ཀོ་ཧྥ་རན་ཀོ་ཡིས་དབང་སྒྱུར་བྱེད་སྐབས་སི་པེན་མངའ་ཁུལ་ནང་གི་ཨི་ཊ་ཞུ་ཡས་ཀྱི་སྦག་སི་གི་མི་རིགས་ཚོས་ཀྱི་རང་བཙན་ཐོག་རྩོད་ལེན་གནང་ནས་འབར་གས་ཀྱི་དོན་རྐྱེན་མང་པོ་དང་མི་མང་པོ་བསད་པའི་དོན་རྐྱེན་བྱུང་ཡོད་འདུག་ཡིན་ནའང་སྦག་སི་ནང་གི་མི་མང་ཕལ་ཆེ་བས་ཀྱིས་རང་དབང་རང་བཙན་དེ་ཞི་བའི་ཐོག་འཐབ་རྩོད་གནང་གི་ཡོད་འདུག་ཕྱི་ལོ་1975ལོར་སི་པེན་གྱི་མི་གཅིག་དབང་འཛིན་པ་ཧྥ་རན་སིས་ཀོ་ཧྥ་རན་ཀོ་འདས་གྲོངས་གྱུར་པའི་རྗེས་ལ་ནི་སྦག་སི་མངའ་ཁུལ་དེ་རང་སྐྱོང་གི་གནས་བབ་དེ་ཡང་སླར་གསོ་བྱུང་བ་དང་ནི་མངའ་ཁུལ་དེར་ཁྲལ་བསྡུ་ཡས་ཀྱི་དབང་ཆ་དང་དེ་མ་ཟད་ཡང་ཁྲལ་བསྡུས་པ་དེ་དག་ནི་འགྲོ་གྲོན་བཏང་ཡས་ཐོག་ལ་ཡང་དབང་ཆ་དེ་བསྐྱར་གསོ་བྱུང་ཡོད་འདུག་ཡིན་ནའང་ནི་ཨི་ཊ་ཞུ་ཡས་ཀྱི་རང་དབང་ལས་འགུལ་ཚོགས་པ་དེས་རང་ཡུལ་ཨི་སུ་ཀ་ཌི་ཞུ་ཡས་ཤིག་གསོན་ཡས་ཆེད་དུ་དྲག་པོའི་ལས་འགུལ་སྣེ་མང་སྤེལ་བ་མ་ཟད་ནི་ལོ་ངོ་བཅུ་ཕྲག་བཞིའི་ནང་ལ་མི་གྲངས་800ལྷག་དམར་གསོད་བཏང་བའི་གནས་ཚུལ་བྱུང་ཡོད་འདུག་དེ་རྗེས་ནི་ཨི་ཊ་ཞུ་ཡས་ཀྱི་དྲག་པོའི་ལས་འགུལ་སྤེལ་མཁན་དེའི་གི་ནུས་པ་དེ་གང་འཚམ་གྱིས་ཉམས་ཉེས་སུ་ཕྱིན་པའི་རྗེས་ལ་2011ལོར་ཚོགས་པ་དེས་མེ་འཕེན་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། སི་པེན་གཞུང་གིས་དགོས་འདུན་བཏོན་པ་བཞིན་ཚོགས་པ་དེས་ནི་ལས་འགུལ་དེ་རྩ་བ་ནས་མཚམས་འཇོག་ཡོང་རྒྱུའི་ཐོག་དུས་ད་ལྟ་ཡང་ཁས་ལེན་གནང་མེད་པ་རེད་འདུག་ཨ་ནི་སི་པེན་གྱི་སྦག་སི་མངའ་ཁུལ་གྱི་ཨི་ཊ་ཞུ་ཡས་ཀྱི་ད་ཚོགས་པ་དེ་ནི་ཨ་མི་རི་ཀའི་གཞུང་དང་ཡུ་རོབ་སྤྱི་མཐུན་གཉིས་ནས་དེ་ནི་འཇིགས་སྐུལ་དྲག་སྤྱོད་པའི་ཚོགས་པར་ངོས་འཛིན་གནང་གི་ཡོད་འདུག་ཨ་ནི་ཉེ་བའི་ལོ་དུས་ནང་ལ་ནི་སྦག་སི་གི་སྲིད་དོན་གྱི་འགོ་ཁྲིད་རྣམ་པས་ཀྱི་མངའ་ཁུལ་ལ་རང་སྐྱོང་གི་གནས་བབ་ཞིག་ཐོབ་རྒྱུའི་ཐོག་འབད་བརྩོན་གནང་ཡོད་འདུག་ཨ་ནི་ཕྱི་ལོ་2004ལོར་སྦག་སི་མངའ་ཁུལ་གྱི་གྲོས་ཚོགས་ཀྱིས་རང་སྐྱོང་གི་གནས་བབ་ཆ་རྐྱེན་ཡོད་པའི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་གནང་ཡང་དེར་ནི་སི་པེན་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ངོས་ལེན་གནང་མེད་པ་རེད་འདུག་འདི་ནས་སྦག་སི་མངའ་ཁུལ་གྱི་གྲོང་ཁྱེར་ཁག་གི་གནས་ཚུལ་ཐུང་ངུ་ཅིག་ཞུས་པ་ཡིན་ན་ནི་མངའ་ཁུལ་དེའི་གི་གྲོང་ཁྱེར་ཆེ་ཤོས་དེ་སན་སེ་བྷ་སི་ཅན་ཞུ་མཁན་གྱི་གྲོང་ཁྱེར་དེ་ཡིན་པ་དང་ནི་གྲོང་ཁྱེར་དེ་མཚོ་ཐོག་གྲུ་གཟིངས་ལ་བསྐྱོད་ནས་འཚོ་བ་ཤུགས་ཆེ་ལྡན་མཁན་གྱི་གྲོང་ཁྱེར་ཞིག་ཡིན་འདུག་དེ་ནས་ནི་མངའ་ཁུལ་ནང་གྲོང་ཁྱེར་གོ་ནི་ཀ་ཞུ་བའི་གྲོང་ཁྱེར་དེ་ནི་1939ལོར་སི་པེན་གྱི་མི་གཅིག་དབང་འཛིན་པ་ཧྥ་རན་ཀོ་ཡིས་གནམ་ཐོག་ནས་ཆུ་ཚོད་3རིང་འབར་གས་གཡུགས་པའི་རྐྱེན་གྱིས་ནི་གྲོང་ཁྱེར་དེ་རྩ་མེད་ཞིག་རལ་དུ་བཏང་བའི་གནས་ཚུལ་བྱུང་ཡོད་འདུག་དེ་ནས་མངའ་ཁུལ་ནང་བིལ་པའོ་ཞུ་ཡས་ཀྱི་གྲོང་ཁྱེར་དེའི་ནང་ནི་གུ་གིན་ཧམ་ཞུ་ཡས་ཀྱི་འགྲེམས་སྟོན་ཁང་ཡོད་པ་དེ་ནི་འཛམ་བུ་གླིང་ནང་ཧ་ཅང་གི་ནི་སྐད་གྲགས་ཆེན་པོ་ཡོད་འདུག་དེ་ནས་ནི་མངའ་ཁུལ་ནང་སན་ཇོན་ཌི་ལག་སི་ཞུ་ཡས་ཀྱི་གྲོང་ཁྱེར་དེའི་ནང་གི་ཡེ་ཤུའི་ལྷ་ཁང་ཆུང་ངུ་ཞིག་ལ་ནི་1660ཐམ་པ་ལོར་ཧྥ་རན་སི་གི་རྒྱལ་པོ་ལུའི་སི་14པས་སྐབས་དེའི་སི་པེན་གྱི་རྒྱལ་པོའི་སྲས་མོ་དང་འཁྲུངས་ས་བསྐྱོན་པའི་ཕྱིར་ནི་མངའ་ཁུལ་གྱི་རྒྱལ་གཞིས་གཉིས་བར་གྱི་དམག་འཐབ་ལོ་ལྔ་འཕེལ་བ་དེ་མཚམས་ཆད་པ་བྱུང་ཡོད་འདུག་ནི་སྦག་སི་མངའ་ཁུལ་ནང་ད་སྐད་ཡིག་དེ་ནི་མངའ་ཁུལ་གྱི་ད་ཧྥ་རན་སི་རེད། ནི་སི་པེན་རེད། དེ་ཚོ་གཡས་གཡོན་གྱི་ད་སྐད་ཡིག་དང་མ་འདྲ་བར་ཁོ་རང་ཁོ་རང་ད་དམིགས་བསལ་གྱི་ལོ་རྒྱུས་རིང་པོའི་རིང་ནི་ཟུར་དུ་གནས་སྡོད་བྱས་པའི་རྐྱེན་གྱིས་ནི་ཐུན་མོང་མ་ཡིན་པའི་སྐད་ཡིག་ཞིག་ཡོད་པ་རེད་འདུག་དཔེར་ན་སྦག་སི་སྐད་ཡིག་ནང་ཕྲུ་གུ་དེ་ལམ་སྒང་ལ་རིལ་སོང་ཞུ་ན་དེ་འདྲ་ཞུ་གི་ཡོད་འདུག Umea kalean erori da. ཡང་མི་དེས་ཕྲུ་གུ་དེར་དེབ་དེ་སྤྲད་སོང་ཟེར་ན་ནི་དེ་འདྲ་ཟེར་གི་ཡོད་འདུག Gizonak umeari liburua eman dio. དེ་མིན་ཡང་བུད་མེད་དེས་མི་དེ་མཐོང་སོང་ཞུ་ན་ནི་སྦག་སི་སྐད་ཡིག་ནང་དེ་འདྲ་ཞུ་གི་ཡོད་འདུག Emakumeak gizona ikusi du. ཡང་ཡུ་རོབ་སྤྱི་མཐུན་ནང་ནི་རང་དབང་རང་བཙན་རྩོད་མཁན་གྱི་མངའ་ཁུལ་གཞན་ཞིག་ནི་དབྱིན་ཇིའི་ལུང་པའི་ནང་ཡོད་པའི་སྐོཊ་ལེན་མངའ་ཁུལ་དེ་ཆགས་ཡོད་པ་རེད། སྐོཊ་ལེན་དེ་1707ལོ་དབྱིན་ཇིའི་ལུང་པ་དང་ཟླ་སྒྲིལ་དང་Great Britain ཞུ་ཡས་ཀྱི་རྒྱལ་ཁབ་དེ་ཆགས་པ་དང་། མངའ་ཁུལ་དེ་ལ་ནི་རང་དབང་རང་བཙན་གྱི་ལས་འགུལ་དེ་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་སྤེལ་བ་བྱུང་ཡོད་འདུག་ནི་ཕྱི་ལོ་1999ལོར་ནི་སྐོཊ་ལེན་ནང་མངའ་ཁུལ་གྱི་གྲོས་ཚོགས་བཙུགས་ཐུབ་པ་བྱུང་ཡོད་པ་དང་། གྲོས་ཚོགས་དེ་ལ་ནི་མངའ་ཁུལ་གྱི་འཕྲོད་བསྟེན་རེད། ཤེས་ཡོན་རེད། ཁོར་ཡུག་ཐོག་ལ་དབང་ཆ་ཕྲན་བུ་ཡོད་པ་དང་། ད་ལྟའི་ཆ་ལ་ཡང་སྐོཊ་ལེན་རང་དབང་རང་བཙན་འདོད་མཁན་Scottish National Party ཞུ་ཡས་ཀྱི་སྲིད་དོན་ཚོགས་པ་དེས་མངའ་ཁུལ་དེའི་གཞུང་འཛིན་གནང་གི་ཡོད་འདུག་གོང་དུ་ཞུས་པ་བཞིན། ཕྱི་ལོ་2011ལོ་ལ་ནི་Scotland National Party ཞུ་ཡས་ཀྱི་རང་དབང་རང་བཙན་འདོད་མཁན་གྱི་ཚོགས་པ་དེར་ནི་གྲོས་ཚོགས་ནང་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བའི་རྗེས་ལ། ཚོགས་པ་དེས་ནི་སྐོཊ་ལེན་དེ་རང་དབང་རང་བཙན་བྱས་མ་བྱས་ཀྱི་མི་མང་གི་བསམ་ཚུལ་བསྡུ་ལེན་དེ་གནང་ཡོད་པ་དང་། མི་མང་གི་བསམ་ཚུལ་བསྡུ་ལེན་དེ་ཡང་ནི་དབྱིན་ཇིའི་གཞུང་གི་འདོད་མོས་ལྟར་གནང་ཡོད་འདུག་ཡང་ཕྱི་ལོ་2014ལོ་ལ་ནི་སྐོཊ་ལེན་དེ་རང་དབང་རང་བཙན་བྱས་མ་བྱས་ཀྱི་ནི་མི་མང་གི་འོས་བསྡུའི་ལས་འགུལ་དེ་ཧ་ཅང་གི་རྣོ་ངར་ལྡན་པ་ཞིག་བྱུང་ཡོད་པ་དང་། འོས་བསྡུའི་གྲུབ་འབྲས་ནང་སྐོཊ་ལེན་གྱི་མི་མང་བརྒྱ་ཆ་55ཡིས་སྐོཊ་ལེན་དེ་དབྱིན་ཇིའི་མངའ་ཁོངས་སྡོད་རྒྱུའི་གི་འོས་ཤོག་འཕེན་ཡོད་པ་དང་། མི་མང་བརྒྱ་ཆ་45ཡིས་དབྱིན་ཇིའི་མངའ་འོག་ནས་ཕྱིར་ཐོན་རྒྱུའི་འོས་ཤོག་འཕེན་པ་བྱུང་ཡོད་འདུག་ཡང་ཕྱི་ལོ་2016ལོ་ལ་ནི་དབྱིན་ཇིའི་རྒྱལ་ཁབ་དེ་ཡུ་རོབ་སྤྱི་མཐུན་ནས་ཕྱིར་ཐོན་མ་ཐོན་Brexit ཞུ་ཡས་ཀྱི་མི་མང་གི་བསམ་ཚུལ་བསྡུ་ལེན་དེའི་ནང་ལ་ནི་ཡང་སྐོཊ་ལེན་གྱི་མི་མང་ཕལ་ཆེ་བས་ཀྱིས་ཡུ་རོབ་སྤྱི་མཐུན་ནང་ཞུགས་རྒྱུའི་འོས་ཤོག་འཕེན་ཡོད་ཀྱང་། དབྱིན་ཇི་རྒྱལ་ཡོངས་ཐོག་ནས་ནི་དབྱིན་ཇིའི་ལུང་པ་དེ་ཡུ་རོབ་སྤྱི་མཐུན་ནས་ཕྱིར་ཐོན་རྒྱུའི་འོས་ཤོག་འཕེན་ཡོད་པ་རེད། དེ་ནས་ནི་སྐོཊ་ལེན་ནང་གི་སྐད་ཡིག་དེ་དབྱིན་ཇི་འདྲ་བོ་ཅིག་ཡོད་པ་དང་། ཡིན་ནའི་སྐད་ཡིག་གི་གདངས་དེ་ནི་ཕྲན་བུ་དབྱིན་ཇི་དང་མ་འདྲ་བ་ཞིག་ཡོད་འདུག་དཔེ་མཚོན་དུ་སྐོཊ་ལེན་གྱི་བུད་མེད་ཞིག་གིས་སྐོཊ་ལེན་གྱི་སྐད་དང་དབྱིན་ཇིའི་བར་འབའ་སྐད་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག། Even typical words like we, majority of us do use the word we really often. A wee bit, aye, no, you know, different words like that. But I know a lot of people that would say yeah or no, or yes and no. And sometimes I say yeah or no, I don't always say aye or always say no. ད་ལྟ་ཡུ་རོབ་སྤྱི་མཐུན་ནང་རང་དབང་རང་བཙན་འཐབ་རྩོད་གནང་མཁན་གྱི་མངའ་ཁུལ་སྤེན་ནང་ཡོད་པའི་སྦག་སི་མངའ་ཁུལ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་མངའ་ཁོངས་སྐོཊ་ལེན་གྱི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་འདི་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ཡིན། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུར་རྒྱ་ནག་དང་ཧོང་ཀོང་ཐེ་ཝན་གྱི་ལེ་ཚན་དེ་འཆི་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཁ་སང་སྤྱི་ཟླ་2པའི་ཚེས་1ནས་བཟུང་རྒྱ་ནག་གཞུང་གིས་གསར་དུ་གཏན་འབེབས་བྱས་པའི་ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་གསར་པ་དངོས་སུ་ལག་བསྟར་བྱས་ཡོད་ཅིང་། ཁྲིམས་སྲོལ་གསར་པ་དེ་བཞིན་ན་ནིང་སྤྱི་ཟླ་9པའི་ཚེས་7ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ས་རྟགས་བཀོད་ནས་ཕྱིར་བསྒྲགས་བྱས་ཡོད་པ་དང་། ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་གསར་པ་དེའི་ནང་། མུ་མཐུད་ནས་ཆོས་ལུགས་ལས་དོན་དོ་དམ་ཚད་ལྡན་དུ་བསྒྱུར་ཐབས་དང་། དེ་བཞིན་ཆོས་ལུགས་ཀྱི་ཡོང་ཁུངས་མ་དངུལ་ལ་དོ་དམ་ལྟ་ཞིབ་བྱ་རྒྱུ། དེ་མིན་དྲ་རྒྱའི་ཐོག་ནས་ཆོས་ལུགས་ལས་དོན་ཞབས་ཞུ་ཚད་ལྡན་བཟོ་རྒྱུ་སོགས་ནང་དོན་འཁོད་ཡོད་པའི་ཐོག་ནས། མི་མང་པོས་རྒྱ་ནག་ནང་ལ་ཆོས་དད་རང་དབང་ལ་བརྩི་མེད་རྡོག་རོལ་གཏོང་གི་ཡོད་པའི་བྱ་སྤྱོད་དེ་རིགས་ཁྲིམས་སྲོལ་ཅན་དུ་བསྒྱུར་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་གསར་པ་གཏན་འབེབས་ཀྱི་གནད་དོན་དང་འབྲེལ་བའི་སྐོར། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་ཡོད་པའི་ནང་། ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་གསར་པ་བཏོན་པ་དེས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཡོངས་ཆོས་ལུགས་ལས་དོན་ལྷན་ཚོགས་ཐོག་གི་གལ་ཆེའི་བཀའ་སློབ་སྙིང་དོན་དོན་དངོས་ལག་བསྟར་བྱས་པ་མ་ཟད། སྤྱི་འབངས་ཀྱི་ཆོས་དད་རང་དབང་ཐོབ་ཐང་དེ་བས་འགན་ལེན་ཡོང་རྒྱུའི་ཁར། ཆོས་ལུགས་ལས་དོན་དེ་བཞིན་ཁྲིམས་ཐོག་ནས་དོ་དམ་བྱ་རྒྱུར་ཤུགས་སྣོན་རྒྱག་རྒྱུའི་ཆེད་དུ་ཡིན་ལུགས་དང་། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་སྤེལ་བའི་གནས་ཚུལ་དེའི་ནང་ད་དུང་། རྒྱ་ནག་གི་རྫོང་རིམ་པ་ཡན་གྱི་ཆོས་ལུགས་ལས་དོན་ཚན་པ་ཁག་གིས་རྒྱལ་ཁབ་ཀྱི་ཁེ་ཕན་དང་སྤྱི་པའི་ཁེ་ཕན་དང་འབྲེལ་བའི་ཆོས་ལུགས་ལས་དོན་ཁག་ལ་ཁྲིམས་ཐོག་ནས་སྟངས་འཛིན་དོ་དམ་བྱ་རྒྱུ་སོགས་བཀོད་ཡོད་འདུག། རྒྱ་ནག་གཞུང་གིས་བཏོན་པའི་ཆོས་ལུགས་ལས་དོན་ཁྲིམས་སྲོལ་གསར་པ་དེའི་ནང་། ཆོས་ལུགས་དང་རྒྱལ་ཁབ་བདེ་འཇགས་དབར་འབྲེལ་བ་བཟོས་པའི་ཐོག་ནས། ཆོས་དད་རང་དབང་གི་གནས་སྟངས་དེ་བས་དམ་དྲག་ཆེ་རུ་འགྲོ་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་མང་པོས་ཚོད་དཔག་གནང་གི་ཡོད་པ་རེད། རྒྱ་ནག་གི་ཆོས་དད་རང་དབང་གནད་དོན་ཐོག་ལ་དོ་སྣང་ཆེན་པོ་གནང་མཁན་ཨ་མི་རི་ཀའི་གཞུང་འབྲེལ་མིན་པའི་ཚོགས་པ་ཏུའེ་ཧྭ་ཞེས་པའི་འགན་འཛིན་ཧྥུ་ཤི་ཆུ་ཡིས། རྒྱ་ནག་གིས་གསར་དུ་བསྐྱར་བཅོས་བྱས་པའི་ཆོས་ལུགས་ལས་དོན་ཁྲིམས་སྲོལ་ནང་དོན་གྱིས། རྒྱ་ནག་གི་གཞི་རྩའི་ཁྲིམས་ལུགས་ནང་ཆོས་དད་རང་དབང་ལ་སྲུང་སྐྱོབ་ཀྱི་གཏན་འབེབས་ལས་འགལ་ཡོད་པ་མ་ཟད། སྲིད་གཞུང་གིས་ཆོས་ལུགས་ལས་དོན་ཐོག་དོ་དམ་དང་རྡུང་རྡེག་གཏོང་ཤུགས་ཆེ་རུ་བཏང་ཡོད་པའི་སྐོར་གསུངས་ན། 新的宗教事务条例呢，与2005年旧的比较的话呢，更严格。即使是临时 གསར་དུ་བཏོན་པའི་ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་ནང་2005ལོའི་གཏན་འབེབས་ནང་དོན་ལས་དེ་བས་དོ་དམ་པ་ཡོད་པ་མ་ཟད། ཐ་ན་སྐབས་འཕྲལ་ཆོས་ལུགས་ཀྱི་བྱེད་སྒོ་རེ་སྤེལ་དགོས་ཚེ། ཁྲིམས་ལུགས་བསྐྱར་བཅོས་ལག་བསྟར་བྱས་པ་ནས་བཟུང་རྫོང་རིམ་པ་ཡན་གྱི་ལས་ཁང་གི་ཆོག་མཆན་དགོས་ཀྱི་ཡོད་པ་དང་། ཆོག་མཆན་ཞུ་བའི་བརྒྱུད་རིམ་ཡང་དེ་བས་ནན་དུ་བཏང་ཡོད་འདུག་ལ། ཆོས་ལུགས་བྱེད་སྒོ་ཁག་སྤེལ་རྒྱུར་རྡུང་རྡེག་གི་ནུས་པ་ཡང་དེ་བས་ཤུགས་ཆེ་རུ་བཏང་ཡོད་པ་རེད་ཅེས་གསུངས་ཀྱི་འདུག་རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་ན་ནིང་སྤྱི་ཟླ་9པའི་ནང་རྒྱ་ནག་གཞུང་གི་ཆོས་ལུགས་ལས་དོན་ཁྲིམས་སྲོལ་ནང་དོན་གསར་པ་ཕྱིར་བསྒྲགས་བྱས་པའི་སྐབས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཆོས་ལུགས་ལས་དོན་ཁྲིམས་སྲོལ་གསར་པ་བཏོན་པ་དེ་ནི་2005ལོའི་ཁྲིམས་སྲོལ་ནང་དོན་ལ་བསྒྱུར་བཅོས་ཀྱི་ཁྲིམས་སྲོལ་གསར་པ་ཞིག་ཡིན་པ་དང་། ཁྲིམས་སྲོལ་ནང་དོན་གསར་པའི་ནང་། རྒྱ་ནག་ལ་ཆོས་ལུགས་ཚོགས་པ་ཁག་གི་འཇིགས་སྐུལ་ཉེན་ཚབས་ཀྱི་གནས་སྟངས་འོག་རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུ་དེ་དགོས་ངེས་ཡིན་ལུགས་ཀྱི་ཚིག་དོན་ནན་པོ་བཀོད་ཡོད་ལུགས་དང་། ད་དུང་གནས་ཚུལ་དེའི་ནང་མ་གཞི་ཆོས་མེད་སྨྲ་བའི་གུང་ཁྲན་ཚོགས་པས་ཆོས་དད་རང་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་ལུགས་བཤད་ཀྱི་ཡོད་ཀྱང་། རྒྱ་ནག་གུང་ཁྲན་གཞུང་གིས་ཆོས་ལུགས་བྱེད་སྒོ་ཁག་སྤེལ་རྒྱུར་དམ་དྲག་ཧ་ཅང་ནན་པོ་ཡོད་པ་མ་ཟད། གཞུང་ཕྱོགས་ནས་ཁས་ལེན་བྱེད་ཀྱི་ཡོད་པའི་ཆོས་ལུགས་ཀྱི་ཚོགས་པ་ཁག་གིས་མ་གཏོགས་རྒྱ་ནག་སྐམ་སའི་ནང་ཆོས་ལུགས་བྱེད་སྒོ་སོགས་སྤེལ་བཅུག་གི་མེད་པའི་བཙན་བཀའ་བཏང་གི་ཡོད་པ་བཀོད་འདུག་རྒྱ་ནག་གཞུང་གིས་གསར་དུ་གཏན་འབེབས་བྱས་པའི་ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་དེའི་ནང་། དྲ་རྒྱའི་ཐོག་ཆོས་ལུགས་དང་འབྲེལ་བའི་གནད་དོན་ཁག་བགྲོ་གླེང་བྱེད་ཡས་དང་། དེ་བཞིན་ཆོས་ལུགས་ཀྱི་འདུ་འཛོམས་བྱེད་ཡས། ཆོས་ལུགས་ཚོགས་སྡེ་ཁག་གི་དཔལ་འབྱོར་བྱུང་སོང་དང་། ཆོས་ལུགས་ཀྱི་ཆེད་ཨར་ལས་འཛུགས་སྐྲུན་དཔེར་ན་དགོན་སྡེ་དང་མཆོད་ཁང་སོགས་གསར་རྒྱག་བྱ་རྒྱུར་དམ་དྲག་ཧ་ཅང་ནན་པོ་བཟོས་ཡོད་པ་རེད། འཇར་མན་ནང་ལ་ཡོད་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་ཌོལ་ཀམ་ཨི་ས་ཡིས། རྒྱ་ནག་གཞུང་གིས་གསར་དུ་གཏན་འབེབས་བྱས་པའི་ཆོས་ལུགས་ལས་དོན་ཁྲིམས་སྲོལ་སྐོར་ལ་དགོངས་ཚུལ་གསུངས་ན། 新的这个法规呢，无非是将对于信仰的压制呢，进一步的。 རྒྱ་ནག་གཞུང་གིས་བཏོན་པའི་ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་གསར་པ་དེ་ནི། ཆོས་དད་རང་དབང་ལ་རྡུང་རྡེག་བཙན་གནོན་གྱི་བྱ་སྤྱོད་དེ་རིགས་ཁྲིམས་སྲོལ་ཅན་དུ་འགྱུར་བ་ཞིག་ཡིན་པ་མ་ཟད། དེ་བས་ཆོས་དད་རང་དབང་ཐོག་ལ་རྡུང་རྡེག་གཏོང་ཤུགས་ཆེ་རུ་གཏོང་རྒྱུའི་རྣམ་པ་ཞིག་ཡིན་པ་བརྗོད་འདུག་རྒྱ་ནག་གཞུང་གིས་ཆོས་ལུགས་ལས་དོན་གྱི་ཁྲིམས་སྲོལ་གསར་པ་གཏན་འབེབས་བྱས་པའི་རྗེས། རྒྱ་ནག་ཆོས་ལུགས་ལས་དོན་ལྷན་ཁང་གི་འགན་འཛིན་ཝང་ཙུའུ་ཨེན་གྱིས་མི་དམངས་ཉིན་རེའི་ཚགས་ཤོག་ཐོག་ལ་རྩོམ་ཡིག་སྤེལ་ཡོད་པའི་ནང་། རྒྱ་ནག་གི་ཆོས་ལུགས་ལས་དོན་ཁྲིམས་སྲོལ་གསར་པ་གཏན་འབེབས་བྱ་དགོས་དོན་ནི། རྒྱ་ནག་རྒྱལ་ནང་གི་འཕེལ་རྒྱས་འགྱུར་ལྡོག་དང་། དེ་བཞིན་ཆོས་ལུགས་ཁྱབ་ཁོངས་ནང་གནས་ཚུལ་གསར་པ་མང་པོ་ཞིག་ཐོན་བཞིན་ཡོད་པར་བརྟེན་ནས། རྒྱ་ནག་གི་ཆོས་ལུགས་ལས་དོན་དོ་དམ་དེ་བཞིན་རྒྱལ་ཁབ་ཀྱིས་སྐྱོང་བའི་སྒྲིག་སྲོལ་ནང་ལ་བཅུག་སྟེ། ཁྲིམས་ཐོག་ནས་བསྒྱུར་བཅོས་བྱ་རྒྱུ་དེ་དགོས་ངེས་ཤིག་ཡིན་ལུགས་བཀོད་ཡོད་པ་རེད། གསར་དུ་གཏན་འབེབས་བྱས་པའི་ཆོས་ལུགས་ལས་དོན་ཁྲིམས་སྲོལ་དེའི་ནང་། ཆོས་ལུགས་བེད་སྤྱད་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཚབས་ཀྱི་ལས་དོན་སྤེལ་མི་ཆོག་པ་དང་། དེ་བཞིན་ཆོས་ལུགས་ཐལ་སྐྱོད་རིང་ལུགས་ལ་རྒྱབ་སྐྱོར་སོགས་ཀྱི་དྲིལ་བསྒྲགས་བྱ་མི་ཆོག་པ། ཆོས་ལུགས་བེད་སྤྱད་ནས་མི་རིགས་མཐུན་སྒྲིལ་དང་རྒྱལ་ཁབ་ཁ་བྲལ། འཇིགས་སྐུལ་ལས་འགུལ་སོགས་སྤེལ་མི་ཆོག་པ་བཀོད་ཡོད་འདུག་ཨ་རིའི་གྲོང་ཁྱེར་ཉིའུ་ཡོག་ནང་ལ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ལིའུ་ཆིང་གིས་དེའི་ཐོག་དགོངས་ཚུལ་གསུངས་ན། 宗教本身是社会团体活动，它与政府不相关的。而中共呢，极力要 སྤྱིར་ཆོས་ལུགས་ཁོ་ན་སྲིད་གཞུང་དང་འབྲེལ་བ་མེད་པ་ཞིག་ཡིན་དགོས་པ་དང་། ལྷག་པར་དུ་དེང་སྐབས་རྒྱ་ནག་ནང་ལ་ཆོས་ལུགས་ཁག་གིས་གཞུང་གི་སྟངས་འཛིན་ལས་བྲལ་རྒྱུའི་འདུན་པ་ཇེ་ཆེར་འགྲོ་བཞིན་ཡོད་སྟབས། གནས་སྟངས་དེ་ཚབས་ཆེ་རུ་འགྲོ་རྒྱུར་སྲིད་གཞུང་ལ་དངངས་འཚབ་ཡོད་པར་བརྟེན། ཆོས་ལུགས་ལས་དོན་ཁྲིམས་སྲོལ་གསར་པ་བཟོས་ནས། དེའི་ནང་ཆོས་ལུགས་ཐོག་ལ་དམ་དྲག་སྟངས་འཛིན་ཤུགས་ཆེ་རུ་གཏོང་རྒྱུའི་དོན་ཚན་བཀོད་ཡོད་པ་རེད་ཅེས་གསུངས་འདུག་རྒྱ་ནག་ཆོས་དོན་ལྷན་ཁང་གི་འགན་འཛིན་གྱིས་དེའི་གོང་སྤེལ་བའི་དཔྱད་རྩོམ་དེའི་ནང་། གསར་དུ་གཏན་འབེབས་བྱས་པའི་ཆོས་ལུགས་ལས་དོན་ཁྲིམས་སྲོལ་ནང་དོན་གྱིས། ཆོས་ལུགས་ལ་དད་ཞེན་བྱེད་མཁན་ཚོས་རྒྱ་ནག་རྒྱལ་ནང་གི་གནས་བབ་དང་སྤྱི་ཚོགས་རིང་ལུགས་ཀྱི་ཁྱད་ཆོས་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་ལུགས་དང་། ཆོས་ལུགས་དེ་བཞིན་རྒྱ་ནག་ཅན་དུ་འགྱུར་རྒྱུར་ཡང་ཕན་ཐོགས་ཡོད་ལུགས་བརྗོད་ཡོད་པ་བཞིན། རྒྱ་ནག་གཞུང་གིས་རྒྱ་ནག་ནང་ལ་ཡོད་པའི་ཆོས་ལུགས་འདྲ་མིན་ཚང་མ་གུང་ཁྲན་ཚོགས་པའི་འདུ་ཤེས་འཛིན་སྟངས་མཐུན་པ་ཞིག་ཡོང་ཐབས་ཀྱི་དམིགས་ཡུལ་འཛིན་གྱི་ཡོད་པ་རེད། རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་སྤྱི་ཟླ་2པའི་ཚེས་1ནས་ལག་བསྟར་གྱིས་ཆོས་ལུགས་ལས་དོན་ཁྲིམས་སྲོལ་གསར་པའི་ནང་དོན་མང་པོ་ཞིག་ནི། ཆོས་ལུགས་རང་དབང་ཐོག་ལ་སྟངས་འཛིན་དམ་དྲག་གི་ནང་དོན་ཡིན་པ་བཀོད་འདུག་རྒྱ་ནག་ནང་སྤྱི་ལོ་1960འི་རིག་གནས་གསར་བརྗེའི་དུས་སྐབས་སུ། ཆོས་ལུགས་བྱེད་སྒོ་སྤེལ་རྒྱུ་ཁྱོན་ཡོངས་ནས་དམ་དྲག་བྱས་ཡོད་ཀྱང་། རིག་གནས་གསར་བརྗེའི་རྗེས་རྒྱ་ནག་ནང་ལ་ཆོས་ལུགས་དར་སྤེལ་གྱི་དུས་སྐབས་ཤིག་བྱུང་ཡོད་པ་དང་། རྒྱ་ནག་གཞུང་འབྲེལ་གྱིས་ཚོད་རྩིས་བྱས་པར་གཞིགས་ན། རྒྱ་ནག་ནང་ལ་ཆོས་ལུགས་ལ་དད་ཞེན་བྱེད་མཁན་གྱི་མིའི་གྲངས་འབོར་དུང་ཕྱུར་1ལྷག་ཙམ་ཡོད་ལུགས་བརྗོད་ཀྱི་ཡོད་ཅིང་། ཡིན་ནའི་ཆོས་ལུགས་ཐོག་ལ་ཉམས་ཞིབ་གནང་མཁན་དང་ཞིབ་འཇུག་པ་ཚོས། རྒྱ་ནག་ནང་དོན་དངོས་ཆོས་ལུགས་ལ་དད་ཞེན་བྱེད་མཁན་གྱི་མིའི་གྲངས་འབོར་རྒྱ་ནག་གཞུང་གིས་བརྗོད་པའི་གྲངས་འབོར་ལས་ཞེ་པོའི་མང་བ་ཡོད་པ་དང་། གང་ཡིན་ཟེར་ན། རྒྱ་ནག་ནང་གཞུང་གིས་ངོས་ལེན་མེད་པའི་ཡེ་ཤུའི་ཆོས་དེབ་སོགས་མང་པོ་ཞིག་ཡོད་པ་བརྗོད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཆོས་ལུགས་ཁྲིམས་སྲོལ་གསར་པ་ལག་བསྟར་བྱེད་རྒྱུའི་ཐད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས། རྒྱ་ནག་གཞུང་གིས་རྒྱུན་ལྡན་གྱི་ཆོས་ལུགས་བྱེད་སྒོ་ཁག་དང་རྒྱལ་ཁབ་ཁ་བྲལ་བར་འབྲེལ་བ་བཟོས་ནས། རྒྱ་ནག་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཐོབ་ཐང་ཡོངས་སུ་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་ཅིང་། རྒྱ་ནག་ནང་ལ་ཡོད་པའི་ཆོས་ལུགས་ལས་དོན་མི་སྣ་རུས་མིང་ཁྲེན་ཞེས་པས། རྒྱ་ནག་གཞུང་གིས་རང་ཉིད་ཀྱིས་གཏན་འབེབས་བྱས་པའི་གཞི་རྩའི་རྩ་ཁྲིམས་ལས་འགལ་ཏེ། ཆོས་དད་རང་དབང་ལ་རྡུང་རྡེག་གཏོང་གི་ཡོད་པའི་སྐོར་དགོངས་ཚུལ་གསུངས་ན། 但是他作为一个共产党啊，这个党是一个宣扬的是唯物论嘛，他不允许你信仰其他的东西。 རྩ་ཁྲིམས་ནང་ཆོས་དད་རང་དབང་ལ་སྲུང་སྐྱོབ་ནང་དོན་འཁོད་ཡོད་ན་ཡང་། དེ་ཁྲིམས་ཐོག་གི་གཏན་འབེབས་ཤིག་ཡིན་ཞིང་། རྒྱ་ནག་གུང་ཁྲན་ཚོགས་པ་རང་ཉིད་ཆོས་མེད་སྨྲ་བ་ཞིག་ཡིན་པས། དམར་ཤོག་གི་ལྟ་སྤྱོད་མ་གཏོགས་ཆོས་ལུགས་གཞན་ལ་དད་ཞེན་བྱེད་བཅུག་གི་མ་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་གསར་དུ་གཏན་འབེབས་ཀྱིས་སྤྱི་ཚེས་1་ནས་ལག་བསྟར་བྱས་པའི་ཆོས་ལུགས་ལས་དོན་ཁྲིམས་སྲོལ་དེའི་ནང་། ཆོས་ལུགས་ཀྱི་སློབ་གྲྭ་ཁག་བཙུགས་རྒྱུ་དང་། དེ་བཞིན་མ་དངུལ་བསྡུ་རུབ་བྱེད་ཡས་སོགས་ཀྱི་ཐོག་ལ་གཞུང་གིས་སྟངས་འཛིན་བྱ་རྒྱུ་མ་ཟད། རྒྱ་ནག་ནང་གི་ཆོས་ལུགས་ཚོགས་པ་དང་དགོན་སྡེ་ཁག་ལ་ཕྱི་རྒྱལ་གྱི་ཚོགས་སྡེ་ཁག་གིས་མ་དངུལ་ཞལ་འདེབས་བརྒྱབ་རྒྱུར་བཀག་སྡོམ་བྱ་རྒྱུ་ཡིན་ཞིང་། མི་དམངས་ཤོག་སྒོར་10000་ཡན་གྱི་ཞལ་འདེབས་བརྒྱབ་དགོས་ཚེ། ངེས་པར་དུ་འབྲེལ་ཡོད་སྲིད་གཞུང་ལས་ཁང་གི་ཆོག་མཆན་དགོས་ཀྱི་ཡོད་པ་དང་། ཆོག་མཆན་མེད་པར་ཆོས་ལུགས་ཀྱི་བྱེད་སྒོ་ཁག་སྤེལ་ཚེ། མི་དམངས་ཤོག་སྒོར་10000་ནས་30་བར་གྱི་ཉེས་པ་གཏོང་རྒྱུ་སོགས་བཀོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་དུ་ཞུས་པའི་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་2་པའི་ཚེས་1་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་སྟོན་འཁོར་དང་བཅས་ལྷན་དུ་མཇལ་འཕྲད་ཞུས་ཡོད་པ་དང་། དེའི་སྐབས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་ཁག་ཅིག་དང་མཇལ་འཕྲད་གནང་བའི་སྐབས། སྤྱི་ཁྱབ་བློན་ཆེན་མཆོག་གིས་ཀྱང་མ་འོངས་པར་བོད་པ་ཚོར་མཐུན་འགྱུར་རོགས་རམ་དང་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་ཞུ་རྒྱུའི་ཞལ་བཞེས་གནང་ཡོད་པའི་གནས་ཚུལ་འདུག། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ཡིས་རྒྱ་ནག་གཞུང་གིས་བོད་ཀྱི་བླ་རུང་སྒང་ནང་བསྟན་སློབ་གླིང་ལ་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་མཆོག་རྒྱ་ནག་ཏུ་དུས་ཡུན་ཉི་མ་གསུམ་རིང་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་འགོ་ཁྲིད་དང་མཇལ་འཕྲད་གནང་བའི་རིང་། ཧོང་ཀོང་ནང་ཁྲིམས་ཀྱིས་སྐྱོང་བ་དང་འགྲོ་བ་མིའི་ཐོབ་ཐང་གནད་དོན་བཅས་ལ་སེམས་ཁུར་གནང་རོགས་ཟེར་བའི་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཨ་མའི་ཕྱག་ཟུང་འདི་མུན་པ་ཚང་མ་བརྒལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་བཞུད། ཐབ་ཟུར་ཁྲོད་དང་རྩམ་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨའུ་འཆི་བའི་ཐད་དུས་སྒྲོན་མེ་ཡི་སྲེད་པ་ལ་རེག་སྲིད། ཨའུ་ཨ་མ་ཡི་ཆགས་སུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་འདི་མུན་པ་ཚང་མ་བརྒལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་བཞུད། ཐབ་ཟུར་ཁྲོད་དང་རྩམ་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། is Radio Free Asia, Vietnamese service.